དེ་ནས་གསུང་བཤད་སྐར་མ་25་དང་དེ་ནས་དྲི་བ་དྲིས་ལན་སྐར་མ་15་རིང་མཛད་ཆེད་ལ་ཞུ་ལེ། More than that is more than. འོ་ཐུགས་རྗེ་ཆེ། ད་ལན་ངས་དེ་འདྲ་ས་གསུང་བཤད་སལ་མཁན་ནི་དགེ་བའི་བཤེས་གཉེན་ལྷན་རྒྱས། དེ་ནས་གསུང་བཤད་ཉན་ན་མཛད་མཁན་ནི་དེ་ནས་ཆོས་གྲོགས་མིང་སྲིང་ལྷན་རྒྱས། ད་དག་ས་ང་དེ་ནས་ཞི་གནས་དང་ལྷག་མཐོང་སྐོར་ལ་དེ་ནས་ཤོད་མོལ་ཏེ་དེ་ནས་ཨ་ཟུག་ཉེ་ཞ་རང་ཚོགས་ན་དེ་འོ་མོ་ལ་ཚད། ཞི་གནས་དང་ལྷག་མཐོང་སྐོར་ལ་བཤད་ཆ་བོ་དེ་མ་མགོ་དཀགས་པོ་ཞིག་འདུག་ག་ལེ། ཞི་གནས་ཟེར་མཁན་མོ། དཔེར་ན་ཞི་གནས་པོ་རང་གི་རྒྱུད་ལ་དེ་ནས་སྐྱེས་ཏེ་སྒོམས་ཏེ་ཡོད་ན། དེ་ནི་ཉམས་མྱོང་དང་ཚོར་བའི་ཐོག་ན་དེ་ནི་བཤད་རྒྱུ་ཡོད་དེ་ནོ། དེ་སོང་པ་སང་ངས་དེ་ནི་ཞི་གནས་སྒོམ་མ་སྒོམ། དཔེ་ཆ་རེ་མང་ཉུང་རེ་བལྟས་ནས་འདུག་དེ་སོང་པ་སང་ཉམས་མྱོང་ཐོག་ན་ཚོར་བའི་ཐོག་ན་བཤད་རྒྱུ་མེད་དེ་ནོ། ད་དེ་སྐྱོད་པ་སང་དེ་ནི་ག་ཟུག་བཤད་རེ་ཞུས་ན། དེ་ཞི་གནས་ཀྱི་སྐོར་ལ། དེ་ནས་ལྷག་པར་དུ་དེ་ནས་ལམ་རིམ་ཆེན་མོ་དང་ལམ་རིམ་ཆུང་། འོ་དེ་ནས་ནང་བཞིན་ནས་དེ་ནས་ལམ་རིམ་མ་མང་པོ་ཞིག་ཡོད་དེ་ནོ། ད་ལམ་རིམ། འོ་དེ་ལམ་རིམ་ཚང་མའི་ནང་ན་དེ་ནས་བཏུས་ཏེ། བཏུས་ཏེ་བཏུས་ཏེ་ཁྱོངས་ཏེ་ཕྱོགས་སྒྲིག་ཅིག་བཅོས་ཏེ་དེ་ནས་དེའོ་ཉེ་ཞའི་མདུན་ལ་དེ་ནས་སིལ་ཆ་ཅིག་མ་གཏོགས། དེ་ནས་ཉམས་མྱོང་ཚོ་ལ་དེ་ནས་བཤད་རྒྱུ་མེད་དེ་ནོ། དེའོ་སོང་པ་སང་ངས་ཀུ་ལེ་ཀུ་ལེ། དག་ས་ཡི་ཕྱོགས་སྒྲིག་བཅོས་ཏེ་ཡོད་མཁན་ནོ་ཉེ་ཞའི་མདུན་ལ་ཞུས། འོ་དེའོ་སྐྱོད་དོ་དང་ཉེ་ཞ་ངོས་ནས་དེ་ནས་དེའོ་དེ་ག་དེ་ནས་ཐུགས་བསམ་སལ་ན། དེ་ནས་ཞི་གནས་ཅིན་ད་ལྷག་མཐོང་མོ་དག་ས་ཡི་ག་ང་ད་བཤད་ཐུབ་པའི་ཁག་པོ་འདུག་ག་ལེ། དུས་ཚོད་དུ་ཐུང་ཅིག་ནི་མི་འདུག་དེ་ན་དེ་ནས་ལྷག་མཐོང་མོ་ཅིན་ཟེར་ན་ལྷག་མཐོང་དེ་ནས་དག་ས་གསུང་བྱ་བོ་དག་ས་དགེ་བཤེས་སུ་གསུང་ག་ནས་དེ་ནས་གང་ཟག་གི་བདག་མེད་དང་ད་ཆོས་ཀྱི་བདག་མེད་དེ་ནོ། སྟོང་པ་ཉིད་པོ་ཡིན་ནོ། བདེན་པ་གཉིས་ཀྱི་ནང་ན་དོན་དམ་བདེན་པ། དེའི་ནང་ན་དག་ས་ཡ་ཁོང་གསུང་བ་ནང་བཞིན་ནས་དེ་ནས་དབུ་མ་ཐལ་འགྱུར་བའི་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་མ་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་གཏན་ལ་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་ག་ནས་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་དང་རྟེན་འབྱུང་། འོ་ད་དོན་གཅིག་གི་ཚུལ་དུ་དེ་བ་གསུངས་མཁན་ནོ་ད་ལྷག་མཐོང་མོ་ཡིན་ནོ། ད་དེ་ལྷག་མཐོང་ཟེར་མཁན་ནོ་ཞི་གནས་པོ་ཐོབ། ཞི་གནས་ལ་ཐོབ་སྟེ་དེ་ནས་ཞི་གནས་ཐོབ་པའི་རྩེ་གཅིག་པའི་ངང་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་བ་དེ་ནས་དཔྱད་པ་བཅོ་བ་ཉ་པོ། དེ་ཡི་དེ་ནས་དཔྱད་པའི་སྟོབས་ཀྱིས་དྲངས་པའི་ཡང་ཞི་གནས་ཤིག་སེམས་སེ་ཞི་གནས་ཤིག་ཐོབ་པའི་ཡོང་ནོ། འོ་དེ་ལྷག་མཐོང་ཟེར་མཁན་དེ་ད་དེ་ཤིན་ཏུ་དེ་ནས་འོ་དེ་ལྷག་མཐོང་དེ་ལྷག་མཐོང་བ་སྒོམ་མ་ཉ་པོ། དེ་ཉོན་མོངས་དེ་ནི་གཉེན་པོ་འགྱུར་རེ་ནོ་གསུངས། དག་ས་དགེ་བཤེས་སུ་གསུངས་པ་ནང་བཞིན་ནི། དེ་ཉོན་མོངས་སྤང་ནོ་གཉེན་པོ་འགྱུར་རེ་ནོ་ཟེར་ཏེ་འོ་ད་དེ་བ་ནོ་ད་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་གསུངས་ཏེ། ད་དེ་བ་སྐྱོད། ད་ངས་དེ་ནས་ཀུ་ལེ་ད་ཚིག་ལ་བདེ་མོ་བཅོས་ཏེ་ཀུ་ལེ་ལོག་བཏང་ན། དེ་ནས་འགྲེལ་བཤད་མང་པོ་བརྒྱབ་པ་འདུག་ན་དེ་ནས་ཡང་དུས་ཚོད་མང་པོ་ཆ་ཆ་ཡིན་ཆ་འདུག་དེ་ཡང་སློབ་དཔོན་ཀ་མ་ལ་ཤཱི་ལས་སྒོམ་རིམ་དུ་ཇི་ལྟར་གསུངས་པ་ལྟར། ལུས་ཀྱི་སྤྱོད་ལམ་བརྒྱད་ལྡན་དུ་བྱ་བར་གསུངས་ཟེར། ད་ལུས་ཀྱི་སྤྱོད་ལམ་ད་ལུས་སྤྱོད་ལམ་རྣམ་སྣང་གི་ཆོས་བདུན་དབུགས་པོ་སྣ་ན་ཉ་པོ་དེ་རྣམ་སྣང་གི་ཆོས་བརྒྱད་འོ་དེ་བཅོ་དགོས་ཟེར་ནོ་གསུངས། དེ་བ་དེ་ནས་ཀ་མ་ལ་ཤཱི་ལས་སྒོམ་རིམ་ནས་གསུངས་འདུག་བ། ད་གཞན་ན་ཚང་མ་ནས་ཡོད་དེ་ནོ། དེ་ལ་ད་ག་ཟུག་ང་དང་ཞི་གནས་སུ་སྒོམ་ཡིན་ཟེར་ར་ཉ་པོ་ད་དེ་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ། སྐྱིལ་ཀྲུང་ཕྱེད་པ་གང་རུང་བྱ་ཟེར། སྐྱིལ་ཀྲུང་ཆ་ཚང་བཅོ་ཐུབ་ན་སྐྱིལ་ཀྲུང་ཆ་ཚང་བཅོ་དགོས་སོ། མ་ཐུབ་ན་སྐྱིལ་ཀྲུང་ཕྱེད་ཅིག་བཅོ་ན་འགྲིག་ཡིན་ནོ་གསུངས་ཏེ། དེ་ང་ཚོ་བཞིན་མི་ཡི་ད་གཟུགས་པོ་རྒྱགས་པ་རིང་པོ་འོང་ལ་དེ་ནི་ཆ་ཚང་བཅོ་རྒྱུ་དཀགས་པོ་འདུག་བ། དེ་ནི་ཕྱེད་སྐྱིལ་བོ་བཅོ་ན་དེ་ནི་སླ་མོ་ཆ་འདུག་འོ་དེ་གསུངས་པ་སང་དེའོ། མིག་ཧ་ཅང་མི་ཕྱེ་བ་དང་། བཙུམ་པ་མིན་པར་སྣ་རྩེར་གཏད། ཡིན་ནོ་ད་ལུས་ཀྱི་སྤྱོད་ལམ་མོ། ལུས་ཀྱི་རྒྱབ་ཏུ་དགྱེ་བ་དང་། མདུན་དུ་སྒུར་བ་དང་གཡས་གཡོན་དུ་གཡོ་བ་མ་ཡིན་པར་དྲང་པོར་བསྲང་། ཕྲག་པ་གཉིས་ཐད་ཀར་བཞག་རང་ཕྲག་པ་གཉིས་ཀ་ཁ་དྲང་བཅོས་ཏེ་ཡིན་ནོ་ཟེར་བའི་ཐད་ཀར་བཞག་སྟེ། ཡ་འབྱར་མ་བཅུག་མོལ་དོ། དེ་བླ་མ་བ་ནས་དེ་ལམ་རིམ་ནས་གསུངས་ན་དེ་བ་གསུངས། ལམ་རིམ་ཡི་ཕྲག་པ་གཉིས་ཀ་འབྱར་ཏེ་བོར་ན་དེ་ན་དེ་ནི་ཚད་པ་ཞུགས་པ་ཉམ་ང་དང་ཡུན་རིང་པོ་འདུག་པ་ཉམ་པོ་དེ་ནི་གཉིད་ཡོང་ཚེ་ཉེན་ཁ་ཡོད་མོ། ཕྲག་པ་ཡི་ཚོ་ཕེ་ཟེར་བོར་མོ་འདུག་ཐང་ཀ་རུ་ནས་དེ་ནས་དེ་ཕྲག་ཡི་ཚོ་བཀྱག་འདུག་བ་གཤོག་པ་འོ་དེ་བ་ཙི་བི་ཙི་བི་ཞིག་དེ་ཕེ་ཟེར་བོར་མོ་དེ། ཐད་ཀར་བཞག་མགོ་མ་གཡོ་བར་དྲང་པོར་བསྲང་ཞིང་ཡིད་ཙམ་འགུག་པར་བྱ་ཟེར། མགོ་ལུས་དྲང་པོར་བསྲངས་པའི་ཚད་ནི། སྣའི་རྩེ་མོ་ནས་རང་གི་སྣའི་རྩེ་མོ་ནས་ལྟེ་བའི་བུ་གའི་བར་ལ་ཐིག་དྲང་པོར་འདྲོངས་པའི་ཆེད་དུ་བྱ་ཟེར། དེའི་ཚོད་ཅིག་ག་ཆོག་ཟེར་ནོ། ད་སོ་དང་མཆུ་རང་བབས་སུ་བཞག་ཟེར། སོ་ཟེར་ན་ང་དང་སོ་སོང་། མཆུ་ཟེར་ན་ང་དང་ཁ་མཆུ་ལོ་སོང་ང་ལེ། དེའོ་བྱ་སྤྱོད་མ་བཅོ་བ་ རང་རང་སོ་སོའི་དུས་རྒྱུན་རྙོག་ག་ཟུག་ཞིག་ཡོད་ན་དེ་ན་རྙོག་ནང་བཞིན་ནས་ཆོག་མོལ། སོ་དང་མཆུ་རང་བབས་སུ་བཞག་ཟེར། ལྕེའི་རྩེ་མོ་རྐན་ལ་སྦྱར། རང་ལྕེའི་རྩེ་མོ་རྐན་ལ་སྦྱར་དགོས་ཟེར་ནོག་ཟེར། དེའོ་ཅི་ཡ་ནོག་ཟེར། ལྕེའི་རྩེ་མོ་རྐན་ལ་སྦྱར་ན། གཅིག་ཏུ་ང་དང་ཞི་གནས་པོ་སྒོམ་མ་ཉན་པོ་དེ་ནི་ཡུན་རིང་པོ་ཞི་གནས་སྒོམ་མ་ཉན་པོ་དེ་ནི་ཁ་སྐམ་མ་ནོག་ཟེར། གཅིག་ཏུ། གཉིས་པ་ཁྱེར་ཏེ་ན་དེ་ནི་ང་དང་ཡིན་ཟོ་ཞི་གནས་སྒོམ་མ་ཉན་པོ་དེ་ནི་ཡང་ཁ་ཆུ་ཙོགས་ཡིན་ཟོ་ཐུགས་ལ་ཟག་ནོག་པ། འོ་དེའོ་ཟག་མ་ནོག་ཟེར། དེའོ་ཕན་ཐོགས་ཅིག་ཡོད་གསུངས་འདུག་བ། བླ་མ་འོ་ནས་གསུང་བཤད་དང་དེའོ་གསུངས་འདུག་ལྕེའི་རྩེ་མོ་རྐན་ལ་སྦྱར། དབུགས་ཕྱི་ནང་དུ་རྒྱུ་བ་སྒྲ་གཅན་དང་། ད་དབུགས་པོ་དེ་ནི་དབུགས་པོ་དེ་གི་རང་དབུགས་པོ་རང་བཞིན་ནི་ཡོད་དེ་ནོ། ད་ང་ད་གསུངས་པ་ཙང་ད་རང་དབུགས་པོ་བསམ་བློ་བཏང་དགོས་སོ། དབུགས་ཕྱི་ནང་དུ་རྒྱུ་བ་སྒྲ་གཅན་དང་། ཧར་ཧར་ཟེར་ཤུགས་ཆེ་ནོ་མན་མཁན་དང་། ཧ་ཅང་ཤུགས་ཆེས་པ་དང་ཕྱི་ནང་དུ་རྒྱུ་བ་རིང་ཐུང་མི་སྙོམས་པའི་རྒོད་བག་ཅན་དུ་མ་སོང་བར་དལ་བུ་དལ་བུར་འབད་པ་མེད་པར་འབབ་པ་རང་བབས་སུ་བཞག་ཟེར། དབུགས་པའང་དེ་ནི་ཨི་ཟོ་ཤུགས་ཆེན་མོ་མ་ཡིན་པར་སྤྱིར་བཏང་སུ་རང་བབས་སུ་བཞག་དགོས་ཟེར་ནོ་ཟེར། རང་དབུགས་པོ། འོ་ད་ཆོས་བརྒྱད་དང་ལྡན་པ་དེ་བ་སྐྱོད། རྣམ་སྣང་ཆོས་བདུན། དེ་ག་དེ་ནི་དབུགས་པོ་རྣམ་པ་ཟེར་རྣམ་སྣང་གི་ཆོས་བརྒྱད། དེ་ལྟར་ལུས་གནད་བཅས་ན་རླུང་ཆམ་ལ་འབེབས་པ་འདི་ཤིན་ཏུ་གལ་ཆེ་ཞིང་ཟེར། ད་དེ་རླུང་ག་དེ་ནས་དེ་ལུས་གནད་བརྒྱད་པོ་བཅོས་ཟེར། ད་རླུང་བོ་ཆམ་ལ་ཕེབས་དགོས་ཟེར་ནོ་ཟེར། དེ་མ་ཁག་ཆེན་མོ་ཡིན་གསུངས་ཏེ། ད་ཏིང་ངེ་འཛིན་ནི་བསྟན་བྱ་ཟེར་དེ་ནས་གཞུང་ཚང་མའི་ནང་མ་མང་པོའི་ནང་དེ་མང་པོ་ཡོང་འདུག་ནང་དུ་འོངས་པ་དེ་དེ་ཁའི་མུ་ན་ཟེར། དེ་ན་ཙོགས་དག་ས་སྤྱོད་ལམ་བདུན་བཅོས་ཟེར་འདུག་ཟེར་ཡོད་དོ་ནོ་བ། དེ་ནི་དེ་ཁའི་མུ་ན་དབུགས་ཕྱིར་འགྲོ་བ་དང་། ནང་དུ་འོངས་པ་ཁུག་པ་རེ་ལ་གྲངས་རེ་བཅས་ཏེ། གྲངས་འདྲེན་ཞིང་ཟེར། ད་དབུགས་ནང་ཁུག་བ་ལེན། དེ་ནས་ཕི་ལོག་བ་ལེན། དེ་བ་གཅིག་ཡང་ནང་ཁུག་བ་ལེན། ཕི་ལོག་བ་ལེན། ཕི་ལོག་ཕིང་། འོ་དེ་དེ་བ་རེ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 ་གྲངས་ཀ་རེ་རེ་བཅོས་ཟེར། དེ་ནས་དེ་གྲངས་འདྲེན་བཅོས་ཟེར། དེ་ནས་དེ་འོ་དེ་ག་དེ་ནས་སེམས་མོ་འཛིན་དགོས་ཟེར་ནོ་གསུངས། ད་དེ་མ་ཁག་ཆེན་མོ་ཡིན་ཅེས་དོ། ཅི་ཟེར་ན་ང་ད་དབུགས་པོ་ང་ད་རང་ཡོད་དེ་ནོ། རང་ཆས་སུ་ཡོད་དེ་ནོ། ཕི་ལོག་ན་ང་ད་ཁྱོང་དགོས་མེད་དེ་ནོ། དེ་བ་སོང་པ་ད་ང་ད་དབུགས་པོ་ག་དུས་རྒྱུན་ང་ད་དེ་རླུང་འགྲོ་བ་དང་ཕར་འགྲོ་བ་ཚུར་འོང་བ་དེ་ག་དེ་ནས་ང་དང་སེམས་འོང་ན་ཆ་བཅོས་ན་དེ་དུས་རྒྱུན་ང་དང་དེ་ནས་ཁོ་ག་ར་ག་རུ་འདུག་ག་ཡང་འོ་དེ་དགོས་མོལ་ཏེ། དེ་ཡང་སྤྱོད་འཇུག་ལས། ད་སྤྱོད་འཇུག་ནང་ག་ཟུག་གསུངས་འདུག་ཟེར་ན། ད་དུ་ཞི་གནས་དང་ལྷག་མཐོང་བསྒྲུབ་བྱ་ཟེར་དེ་ནས་དེ་ཨ་ཟུག་ཅི་ཟེར་ཆོག་ད་ལས། ག་ཟུག་ཆོག་གོ་ཟེར་ནོ་ཟེར་ན། དེ་ཡང་སྤྱོད་འཇུག་ལས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་སྦྱོང་བ་ཤེས་བྱ་ན། ཐོག་མར་ཞི་གནས་བཙལ་བྱ་ཟེར། ད་ལྷག་མཐོང་མོ་ཁག་ཅན་ཡིན་ནོ། ཡིན་ནོ་དེ་ཡིན་ན་དང་པོ་ཞི་གནས་དགོས་ཟེར་ནོ། ཞི་གནས་ཡོད་ན་དེ་ནས་ལྷག་མཐོང་བཅོ་ཡ་གཉིས་པོ་ཞི་གནས་ཟུང་འབྲེལ་གྱི་དེ་ནས་ཏིང་ངེ་འཛིན་རང་སྐྱེ་ནོ། དང་པོ་ས་དང་པོ་ཞི་གནས་བཙལ་དགོས་ཟེར་ནོ། ད་ཞི་གནས་བཙལ་སྟངས་མོ་དག་ས་ང་དང་དབུགས་ཀ་དེ་ནས་དག་ས་ང་དང་རང་གི་དབུགས་འགྲོ་བ་ག་ཞི་གནས་བཙལ་སྟངས་ཅིག་དག་ས་ཞུས་ཏེ་ནོ། ཞི་གནས་བཙལ་བྱ་དེ་ཡང་ནི་འཇིག་རྟེན་ཆགས་པ་མེད་པར་མེད་ལ་མངོན་དགའི་སྒྲུབ་ཟེར། ད་དེའང་ད་ཞི་གནས་སྒྲུབ་པའི་ད་ཐབས་རྫོགས་པོ་རྟེན་རྫོགས་པོ་ང་དང་དེ་གནས་སྟངས་གནས་ལུགས་པོ་ག་ཟུག་ཞིག་དགོས་ཟེར་ནོ་ཟེར་ན། ད་དེ་བ་གསུངས་ཏེ་བྱས་འདུག་བ། ཅེས་གསུངས་པ་ལྟར་དེ་ཁོ་ན་ཉིད་ལ་དམིགས་པའི་ལྷག་མཐོང་སྒྲུབ་པ་ལ་སྔོན་དུ་སེམས་རྩེ་གཅིག་ཏུ་གནས་པའི་ཞི་གནས་སྒྲུབ་དགོས་ཤིང་ཟེར། དང་པོ་ཞི་གནས་སྒྲུབ་དགོས། ལྷག་མཐོང་སྒྲུབ་བྱ་ཟེར་བའི་དང་པོ་ཞི་གནས་སྒྲུབ་དགོས་ཤིང་། ཞི་གནས་སྒྲུབ་པ་ལ་དབེན་པའི་གནས་སུ་ཚུལ་ཁྲིམས་རྣམ་པར་དག་ད་གནས་དབེན་པ་ཞིག་འདུག་དགོས་ཤོག་ང་དང་དག་ས་གྲོང་ཁྱེར་ཙོགས་ཤིག་ན་འདུག་སྟེ་ང་དང་ཞི་གནས་སྒྲུབ་ཐུབ་ཀྱི་མི་འདུག་བ། དབེན་པའི་གནས་སུ། དེ་ནས་དབེན་པའི་གནས་སུ་ཚུལ་ཁྲིམས་རྣམ་པར་དག་ཅིང་ཟེར། ད་ཚུལ་ཁྲིམས་གཙང་མ་ཞིག་དགོས་ཟེར་ནོ་གསུངས། འདོད་པ་ཆུང་བ་ཆོག་ཤེས་པ་གནས་པ་དང་ཟེར། འོ་ད་དེ་ཚོ་མཐུན་རྐྱེན་ཅིག་ཚང་དགོས་ཟེར་ནོ། སྐྱེ་བོ་མང་པོ་དང་འགྲོགས་འདྲིས་སྤོང་བ་སོགས་ཞི་གནས་སྒྲུབ་པའི་རྒྱུ་ཚོགས་རྣམས་ཚང་བ་ཞིག་ཤིན་ཏུ་གལ་ཆེ་གསུངས། ད་ལྟ་ང་དང་ཚོང་བཏང་ནས་ཡར་ལས་ཁུངས་ཆེ་ནས་དེ་ཚོ་དེ་ནས་ང་དང་ཅིག་གི་འདྲ་མི་འདྲ་ལས་བྱོན་ཡིན་འདུག་སེ་དེ་ཚོ་ན་དེ་ནས་ང་དང་ཞི་གནས་སྒྲུབ་བྱ་ཚོ་དཀགས་པོ་ཡོད་དེ་ནོ། རྒྱུ་ཚོགས་དེ་དག་མ་ཚང་ན་ཏིང་ངེ་འཛིན་བསྒོམ་པ་ལ་འབད་བློ་ཅི་ཙམ་བྱས་ཀྱང་ཞི་གནས་འགྲུབ་པ་མི་སྲིད་དེ། དེ་ཚོ་རྒྱུ་ཚོགས་ཚང་བ་ཚང་མ་བཅོ་ང་དང་ཞི་གནས་སྒྲུབ་ན། དེ་ནས་ཞི་གནས་འགྲུབ་ཐུབ་མ་ནོ། དེ་ག་ཟུག་ནོ་ཟེར། བྱང་ཆུབ་ལམ་སྒྲོན་ན་ཆོག་ཟེར་པ་དང་དེ་བྱས། ཞི་གནས་ཡན་ལག་རྣམ་ཉམས་པས། རབ་ཏུ་འབད་དེ་བསྒོམ་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར། ད་ཞི་གནས་ཟེར་དག་ས་ང་དང་ཡི་ཡོན་ཏན་གནས་དང་དེ་ནས་རང་ཨ་ཟུག་ཚུལ་ཁྲིམས་གཙང་མ་ལ་སོགས་པ་དེ་ཚོ་དེ་ནས་མ་ཚང་ན། དེ་ནས་ལོ་སྟོང་ཕྲག་མང་པོ་ཞི་གནས་བསྒོམ་མི་འདུག་ན་ཡང་དེ་ནས་ཞི་གནས་སེམས་རྩེ་གཅིག་པོ་འགྲུབ་ཐུབ་ཡོད་མ་ནོ་གསུངས། མི་འགྱུར་ཏེ་ཞེས་དང་། དགེ་བཤེས་སྟོན་པའི་ཞལ་ནས་ཀྱང་དེ་ནི་འབྲོམ་སྟོན་ཡང་དེ་གསུངས་འདུག་རང་ཅག་མན་ངག་ཁོ་ནས་ལན་སྙམ་པ་ཡིན་ཟེར་ཏེ། མན་ངག་ཁོ་ན་བཙལ་བས་ཏིང་ངེ་འཛིན་སྐྱེར་མི་འདོད་པ། དེ་ཚོགས་གསོག་པ་ལ་གནས་པ་མེད་པས་ལན་པ་ཡིན་གསུངས་སོ། ང་དང་ཅིག་དེ་ངས་གཞི་ན་སྒྲུབ་བྱ་ཟེར་མན་ངག་མ་ཤེས་པ་དང་སྒྲུབ་སྟངས་འགྲོ་ལུགས་མ་ཤེས་པ་དེ་བ་ང་དང་གཞི་ན་སྒྲུབ་མ་ཐུབ་གཞི་ན་སྒྲུབ་མ་ཐུབ་པ་དེ་བ་ཡིན་ནོ་བསམ་ག་ནས་མི་བ་ནི་དུ་བསམ་འདུག་དེ་རྐྱང་རྐྱང་མ་ནོ། མན་ངག་ཐོབ་ཚར་རེ་སྟེང་ང་དེ་ནས་གཞི་ན་སྒྲུབ་པའི་ཚོགས་ཚང་མ་མཐུན་རྐྱེན་ནང་ང་དང་མ་ཚོགས་པ་སང་དེ་གཞི་ན་སྒྲུབ་མ་ཐུབ་པ་ནོ། ད་དེ་སོང་པ་དང་པོ་མཐུན་རྐྱེན་ནང་ཚོགས་དེ་སྟེང་ན་དེ་ནས་མན་ངག་བཙལ་ཏེ་དེ་ནས་གཞི་ན་སྒོམ་དགོས་ཟེར་ནོ་གསུངས་ཏེ་སྒྲུབ་ཐོན་ནས་དེ་བ་གསུངས་ཏེ་ཡིན་ནོ་འདུག་གཞི་གནས་ཀྱི་དམིགས་པ་ནི་ད་གཞི་གནས་ཡིན་ན་ད་གཞི་གནས་དམིགས་པ་ཞིག་དགོས་སོ། གཞི་གནས་ཟེར་ན་སེམས་རྩེ་གཅིག་ཏུ་གནས་ཅེས་སི་དམིགས་པས་དེ་ནས་སེམས་འཛིན་སའི་གནས་ཤིག་དགོས་སོ། ད་དེ་ག་ཟུག་ཡིན་ཟེར་ན་དེ་བ་བཤད་ན། གཞི་གནས་ཀྱི་དམིགས་པ་ནི་མདོ་ལ་མང་དུ་གསུངས་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྣ་ཚོགས་ན་དེ་ནས་གཞི་གནས་ཀྱི་དམིགས་པ་མང་པོ་ཞིག་གསུངས་འདུག་དམིགས་པ་གཅིག་ལ་ངེས་བཟུང་མི་དགོས་ལ་ཟེར། ཡིན་གཅིག་མིན་གཅིག་དམིགས་པ་གཅིག་གཅིག་ངེས་བཟུང་དག་སའི་དབུགས་ཙོགས་ཤིག་ཡིན་ན་དབུགས་ཙོགས་གཅིག་གཅིག་རྐྱང་རྐྱང་ག་ངེས་བཟུང་དགོས་ཟེར་མ་ནོ། བླ་མ་གོང་མ་རྣམས་ཀྱིས་རླུང་འགྲོ་འོང་ལ་དམིགས་ནས་སེམས་གནས་སྒྲུབ་པར་གསུངས་པ་ནི། རྣམ་གྲོལ་ཞུས་པའི་མདོ་ལས། རྣམ་གྲོལ་ཞུས་པའི་མདོ་ནོ། ད་བྱང་ཆུབ་སེམས་དཔའ་རྣམ་གྲོལ་ཞུས་པ་ནས་སངས་རྒྱས་བཅོམ་ལྡན་འདས་ལ་འོ་ན་ད་གཞི་གནས་སྒོམ་པའི་དེ་ནི་དམིགས་པ་ག་ཟུག་ག་ཟུག་ཡོང་དགོས་ཟེར་ནོ་ཟེར་དེ་ནི་སངས་རྒྱས་ལ་དེ་བཀའ་འདྲི་ཞུ་བ་ཉེ་པོ། འོ་དེ་ན་དེ་ནི་དེ་གསུངས་འདུག་མ། རང་རང་གི་ཉོན་མོངས་གང་ཤས་ཆེ་བའི་གཉེན་པོ་དང་མཐུན་པའི་དམིགས་པ་འཛིན་ལུགས་གསུངས་པས། རྣམ་རྟོག་ཤས་ཆེ་བས་རླུང་ལ་དམིགས་ནས་སྒོམ་པ་དེ་བསྔགས་ཤིང་ཡོད། ད་ང་དང་དུས་རྒྱུན་རྣམ་རྟོག་མང་པོ་ཤུགས་ཆེན་མོ་ཡོད་མཁན་ནི་མི་ཞིག་ཡིན་ན། ད་དང་དེ་ནི་ང་དང་རྣམ་རྟོག་མང་པོ་ཡོད་ནོ། དེ་འོང་ལ་དེ་ནས་དེ་རླུང་ལ་དེ་ནས་རང་རྒྱུད་ལ་ཡོད་མཁན་ནི་དེ་རླུང་ལ་དམིགས་ནས་གཞི་གནས་སྒོམ་ན་དེ་བ་དེ་ནས་ཕན་ཐོགས་ཆེན་མོ་ཡོད་ཟེར་ནས་དེ་བ་བསྔགས་བརྗོད་ཆེན་མོ་མཛད་དེ་འདུག་སངས་རྒྱས་ཟེར། རྣམ་གྲོལ་ཞུས་པའི་མདོའི་ནང་། རྣམ་རྟོག་ཤས་རླུང་ལ་དམིགས་ནས་སྒོམ་པ་དེ་བསྔགས་ཤིང་། དེང་སང་གི་གདུལ་བྱ་ཕལ་ཆེར་ཟེར། ད་དེའུ་ཁོ་ན་ལགས་སེ་བླ་མ་ནས་གསུངས་ཚུལ་ལ། རྣམ་རྟོག་ཤས་ཆེ་བའི་རླུང་འགྲོ་འོང་ལ་སེམས་འཛིན་པ་འདི་ནི་ཁྱད་པར་དུ་འཕགས་པ་ཡིན་ནོ་ཟེར། ད་དང་དེ་རེད། མི་ཚང་མ་དེ་ནས་རྣམ་རྟོག་ཤུགས་ཆེན་མོ་ཡིན་ནོ། དེ་བས་སོང་པ་སང་དེ་ནི་པ་བཟང་ཟེར་ཡིན་ན་འདུག་ནོ། དེ་བས་སོང་པ་སང་དབུགས་པའི་ཀ་དེ་རྣམ་རྟོག་པའི་ཀ་དེ་ནས་དེ་བས་སེམས་འཛིན་བྱ་ཟེར་དུས་རྒྱུན་ནས་ང་དང་ཨ་ཟུག་དེ་ཉམས་ལེན་མ་དུ་ཚོ་བཅོས་ན་ཕན་ཐོགས་ཆེན་མོ་ཡོང་ཆ་འདུག་དེ་ལ་སེམས་འཛིན་པའི་ཚེ་ཐོག་མར་དབུགས་འགྲོ་འོང་ཁུག་པར་བདུན་ཙམ་རེ་བགྲང་ཞིང་སེམས་འཛིན། དང་པོ་ང་དང་ད་དབུགས་ཀ་དེ་ནས་གཞི་གནས་སྒྲུབ་པ་ཉེ་པོ་དང་པོ་ཁུག་པར་བདུན། ཁུག་པ་ཟེར་ན་ནང་ཁུག་རྔུབ་དེ་ནས་ཕྱིར་བཏང་། འོ་དེ་ཁུག་པ་གཅིག་འོ་དེ་ཚོ་ཐེངས་མ་བདུན་ཙོགས་ཤིག་ག་དེ་ནས་ཀུ་ལེ་ཀུ་ལེ་དེ་ནས་ཕི་ལོག་བཏང་ནང་ཁུག་རྔུབ་དེ་དེ་ཚོ་བདུན་ཙོགས་ཤིག་གྲངས་ཀ་ཅིག་བགྲངས་ཏེ་དེ་ནས་དེ་བ་སེམས་འཛིན་ཟེར། དང་པོ་སེམས་འཛིན་བཏང་ནས་བདུན་གཅིག་ག་ཙོགས་ཤིག་ཁུག་པ་བདུན་ནས་ག་དེ་ནས་སེམས་འཛིན་མོ་དེ་འདུག་བ། འོ། དེའི་སྟེང་ན་དེ་ནས་སེམས་འཛིན་གསུངས་ཏེ། དེ་ནས་14་ཙམ་དང་དེ་ནས་ད་ཡང་ལྡབ་སྤར་ཏེ་དེ་ནས་ཁུག་པ་14་ཙམ་དང་། དེ་ནས་21་རེ་བར་དུ་དེ་ནས་21་རེ་བར་དུ་སེམས་བགྲང་ཞིང་སེམས་འཛིན། དེ་ནས་ཇེ་མང་དུ་བཏང་སྟེ་དེ་ནས་ཀུ་ལེ་ཀུ་ལེ་དེ་ནས་སེམས་སྣ་ཆ་སྣ་ཆ་ལྟ་ན་ལྟ་ན་ལྟ་ན་ཆ་ཉེ་པོ་དེ་མང་མང་མང་བཏང་སྟེ་དེ་ནས་སེམས་འཇོག་པ་རྒྱུན་དུ་འཇོག་པ་ཉེ་བར་འཇོག་པ་ལྷན་ཐབས་འཇོག་པ་ཟེར་སེམས་གནས་དགུ་ཡོང་ནོ་བ། འོ་དེ་ཐོབ་ཐོབ་བར་དུ་དེ་ནས་ཀུ་ལེ་ཀུ་ལེ་དེ་ནས་དེ་དབུགས་ཀ་དེ་ནས་སེམས་འཛིན་གསུངས་ཏེ། ད་ངས་གཅིག་གི་ཞུ་ན་དེ་བོ་དེ་ནས་དེ་ཙམ་མ་ཡིན་པ་དབུགས་ཀ་དེ་ནས་ང་དང་དེ་བོ་དབུགས་པའང་སལ་དེ་ན་ཉེ་པོ་ང་དང་གྲངས་ཀའི་གང་བདེ་མོ་འདུག་གྲངས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཟེར་གྲངས་ཀའི་གང་སེམས་འཛིན་ན་ང་བདེ་མོ་ཡོད་དེ། ད་གྲངས་ཀ་གཅིག་གཉིས་གསུམ་10་ད་ཀོ་ལྷ་མོ་སོང་བ། དེ་ནས་ཀུ་ལེ་དེ་སྟེང་མེད་ཀ་དེ་ནས་ཡང་ཐ་མ་ཀུ་ལེ་ཀུ་ལེ་དེ་ནས་10། 9། 8། 7། 6། 5། དེ་ནས་4། 3། 2། 1་ཟེར་ཡང་ལུགས་ལྡོག་ཨི་ཟུག་བྱུང་ན་ཉི་མ་སེ་བི་ཞིག་ང་དང་ཡང་ཙིག་སེམས་མ་དེ་ག་མ་བཤད་བཏང་དགོས་ཟེར་བ། འོ་དེ་ཟུག་བྱུང་ན་བདེ་མོ་འདུག་བ། ལུགས་འབྱུང་ག་ཅོ་ལུགས་འབྱུང་ན་གཅིག་ནས་10་བར་དུ་ལུགས་འབྱུང་ཅོ་ཡང་ལུགས་ལྡོག་བ། དེ་ནས་10་ན་དེ་ནས་གཅིག་བར་དུ་ཁྱོང་། དེ་ནས་དེའི་སྟེང་ན་ཡང་དེ་བར་བདེ་མོ་སེམས་འཛིན་ན་ཆ་ཉེ་པོ་དེ་ནས་10། 9་ཕུད་དེ་ནས་བརྒྱད། དེ་ནས་བདུན་ཕུད་དྲུག་དེ་ནས་ལྔ་ཕུད་བཞི། གསུམ་ཕུད་གཉིས། འོ་དེ་ཟུག་ཚོ་ཡང་རེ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 ་ཡང་ཕུད་དེ་ནས་ཕུད་དེ་དེ་བ་ཆོ་ན་ཡང་དེ་སེམས་སྣ་ཤ་ཟ་ཡང་ཕན་ཐོགས་ཆེན་མོ་ཡོང་འདུག་བ། འོ་དེ་ངས་ང་རང་ཕྱོགས་ན་ཉེ་ཆར་བ་ན་དེ་བ་ཞུས་ཏེ་དེ་ཟུག་ཆོ་ན་ཡང་བདེ་མོ་འདུག་བསམ་མ་ག་ས། ཡང་སངས་རྒྱས་ཀྱི་སྐུ་ལ་དམིགས་ནས་ད་སེམས་གནས་སྒྲུབ་ན་ཟེར། ད་གཙོ་བོ་ད་སངས་རྒྱས་ཀྱི་སྐུ་ལ་དམིགས་ཏེ་སེམས་གནས་སྒྲུབ་བྱ་དགོས་དེ་ནི་ཕན་ཐོགས་ཆེན་མོ་ཡིན་གསུངས་འདུག་བ། ཡང་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སེམས་གནས་སྒྲུབ་ན་སངས་རྒྱས་རྗེས་སུ་དྲན་པར་འགྱུར་བ་དང་ཟེར། ད་ཕན་ཡོན་ཆེན་མོ་ཡོད་གསུངས་ཏེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མྱུར་དུ་སྐྱེ་བ་ལ་སོགས་པའི་དགོས་པ་ཁྱད་པར་ཅན་མང་དུ་ཡོད་དེ། ཏིང་ངེ་འཛིན་རྒྱལ་པོ་ལས། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་འདུག་ན། ཁྱེད་ལ་བསྒོ་ཞིང་ཡོངས་སུ་ཁོང་དུ་ཆུད་པར་བྱ། ངས་ཁྱོད་རང་ཏིང་ངེ་འཛིན་སྒོམ་སྟངས་མོ་ངས་བདེ་མོ་བྱས་ཉེ་རང་ཤ་རིན་ཉེ་རང་གསལ་པོ་བྱས་ཧ་གོ་བཅུག་མོལ་ཏེ། ད་ཡིན་ངེས་ཚིག་པོ་དོན་དག་ན་ཚིག་འགྲེལ་མ་བརྒྱབ་པ། ཇི་ལྟར་མི་དག་མང་དུ་རྟོག་བྱེད་པ། དེ་ལ་གནས་པའི་རྟོག་པ་དེ་དག་གིས། དེ་བཞིན་དུ་ནི་དེ་ལ་སེམས་གཞོལ་འགྱུར། ཙམ་ཞིག་ང་དང་ཅིག་དེའོ་བསམ་བློ་བཏང་ཉམ་པོ་བསམ་བཏང་ཉམ་པོ་དེའོ་དེ་ནས་སེམས་མོ་དེ་ག་གཞོལ་ལེ་ནོ། དེའོ་སོང་པ་ཙང་ང་དང་དེ་བཞིན་སངས་རྒྱས་ཀྱི་སྐུ་ཞིག་ག་བསམ་བློ་བཏང་པ་དེ་ནས་སངས་རྒྱས་ཀྱི་སྐུ་དམིགས་རྟེན་བཅོ་ཉམ་པོ་དེ་ལ་སེམས་མོ་དེ་ནས་གཞོལ་ལེ་ནོ། གཞོལ་བར་འགྱུར། དེ་བཞིན་རྒྱལ་བ་ཡི་ནི་སྐུ་ཆ་དང་། སངས་རྒྱས་ཀྱི་སྐུ་མཚན་བཟང་པོ་32། དཔེ་བྱད་བཟང་པོ་80། དེ་ནས་སངས་རྒྱས་ཀྱི་ཡོན་ཏན། དེ་ནས་སངས་རྒྱས་ཀྱི་དེ་ནས་གསུང་གི་ཡོན་ཏན། སྐུའི་ཡོན་ཏན། གསུང་བའི་ཐུགས་ཀྱི་ཡོན་ཏན་ཚང་མ་དེ་ནས་ཡེ་ཤེས་དཔག་ཏུ་མེད་པ་ཐུབ་དབང་དྲན་ཟེར། རྟག་པར་རྗེས་སུ་དྲན་པས་བསྒོམ་བྱས་ན། དེ་ལ་སེམས་གཞོལ་རབ་ཏུ་འབབ་པར་འགྱུར། འོ་ད་དེ་ལྟ་བུའི་དེ་ནས་སངས་རྒྱས་ཀྱི་དེ་ནས་སྐུ་ཡི་ལ་དམིགས་པའི་ང་དང་ཞི་གནས་བསྒོམ་ན་དེ་ནས་དེ་ག་སེམས་འབབ་སྟེ་སེམས་རྩེ་གཅིག་པ་བོ་དེ་ནས་འགྲུབ་ཐུབ་པས་ནོ། དེ་བོ་འགྲུབ་པ་ཉམ་པོ་དེ་ནས་ཕན་ཡོན་ཆེན་མོ་ཡོད་གསུངས་འདུག་བ། འདི་ནི་ཆགས་སྡུག་འབྲིང་ཞིང་གནས་པའི་ཚེ། སྐྱེས་བུ་དམ་པའི་ཡེ་ཤེས་རབ་ཏུ་འདོད་ཟེར། འདི་དེ་ནི་ཟེར་དེ་ལྟ་བུའི་དེ་སངས་རྒྱས་སྐུ་དམིགས་རྟེན་བཅོས་ཟེར་སྒོམ་མ་ཉམ་པོ། དུས་རྒྱུན་དེ་ནས་ང་དང་ནང་ཅིག་འདུག་སེ་ཡོད་འགྲོ། ཡ་ཕི་ལོག་ཅིག་འགྲུལ་ལེ་འགྲོ། ཡ་མ་ན་ང་དང་ཅིག་གཉིད་ཅིག་ལོག་འགྲོ། ག་ཟུག་ཞིག་སྤྱོད་ལམ་ག་ཟུག་ཞིག་ཚུལ་ལ་འདུག་སེ་ཡོད་ན། དེ་ནས་སངས་རྒྱས་ཀྱི་དེ་ནས་སངས་རྒྱས་རྗེས་སུ་དྲན་པའི་དེ་ནས་ཡིད་བྱེད་པོ་དང་མ་བྲལ་ལ་སེམས་རྩེ་གཅིག་པོ་དེ་ནས་རྒྱུན་དུ་ང་དང་གནས་བཞིན་འདུག་ནོ་གསུངས་ཏེ། དེ་ཕན་ཐོགས་ཆེན་མོ་ཡོད་ར། དེ་ནས་ཆགས་སྡུག་འབྲིང་ཞིང་གནས་པའི་ཚེ། སྐྱེས་བུ་དམ་པའི་ཡེ་ཤེས་རབ་ཏུ་འདོད། ཇི་ལྟར་རྒྱལ་བ་བླ་མེད་བདག་གྱུར་པར། འདོད་པའི་བྱང་ཆུབ་ཐོབ་ཡང་སྨོན་ལམ་འདེབས། དེ་ཟུག་ཞིག་སངས་རྒྱས་ནང་བཞིན་གྱི་ངའང་འགྱུར་དགོས་ཤ་རག་ཟེར་རེ་དེ་ནས་སྨོན་ལམ་མ་བཏབ་པ་གསུངས་ཏེ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་བསྐྱེད་ཟེར་ན། དེ་བཞིན་གཤེགས་པ་ཁྱོད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་གསུངས་ཟེར་དེ་ནས་སེམས་བསྐྱེད་ར་མཛད་དོ། འོ་དེ་ནས་ནང་བཞིན་ཚོ་ང་དང་འདི་ཚོ་དེ་ནས་སེམས་བསྐྱེད་བྱ་ཡོང་ཆོག་བ། ལུས་དང་ངག་དང་ཡིད་རབ་དང་བ་ཡིས། རྟག་ཏུ་སངས་རྒྱས་དག་གི་བསྔགས་པར་བརྗོད། དེ་ལྟར་དེ་ནི་སེམས་ཀྱི་རྒྱུད་བསྒོམས་པས། ཉིན་མཚན་དུ་ཡང་འཇིག་རྟེན་མགོན་པོ་མཐོང་ཟེར། ད་ཉིན་དང་མཚན་དུ་དེ་ནི་སྤྱོད་ལམ་རྣམ་པ་བཞི་གང་གི་གནས་སྐབས་ཡིན་ན་དེ་ནི་སངས་རྒྱས་ཀྱི་དེ་ནི་སངས་རྒྱས་དེ་ནི་སངས་རྒྱས་དང་མི་འབྲལ་བའི་དེ་ནི་སྣང་བ་འོ་དེ་ནི་ང་དང་འདུག་ཟེར་ནོ། དེ་བོ་ཆ་ན་དེ་ནི་ག་ཟུག་ཞིག་ཆ་ནོ་ཟེར་ན་ཕན་ཐོགས་ཅི་ཞིག་ཀྱང་། ནམ་ཞིག་དེ་ནི་ན་ཞིང་མི་བདེ་ན། མི་བདེ་ན་ཤི་ལ་ཐུག་པའི་སྡུག་བསྔལ་ཚོར་བྱུང་ན། སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། སྡུག་བསྔལ་ཚོར་བས་འཕྲོག་པར་ཡོང་མི་འགྱུར། ད་ཞག་ཞིག་ང་དང་དེ་ནི་འཆི་བའི་དུས་ཤིག་གཟུགས་པོ་རྒ་ཟུར་རྒུ་ཟུར་ན། དེའི་དུས་ཤིག་ག་དེ་ནི་དུས་ཤིག་དུས་ཅིག་སླེབས་པ་ཉམ་པོ་དུས་རྒྱུན་ང་དང་སངས་རྒྱས་ལ་དམིགས་ཏེ་དེ་ནི་ཅིག་ཞི་གནས་བསྒོམས་ཏེ་ཡོད་ན་ཤི་ལ་ཐུག་དུས་ཚོད་ཅིག་སླེབས་ཟེར་ན་དེ་སྡུག་བསྔལ་ལས་ཚོར་བ་འབྱུང་བ་མ་ནོག་ཟེར། སངས་རྒྱས་རྗེས་སུ་དྲན་ཏེ་ཡོད་པ་ཙང་། སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། སངས་རྒྱས་རྗེས་སུ་དྲན་ཏེ་དྲན་པའོ་མ་ཉམས་པ། དེ་སྡུག་བསྔལ་ལས་ཚོར་བ་དེ་ནི་ང་དང་ཡོང་མ་ཐུབ་པ་དེ་ནི་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པས་ནོ་གསུངས་ཏེ། ངན་སོང་དེ་ན་སངས་རྒྱས་རྗེས་སུ་ཡིད་ལ་བྱེད་ན་དེ་ནི་ངན་སོང་སྐྱེ་སྒོའང་དེ་ནི་འགག་ཆོག་པ། འོ་དེ་ཚོ་ནམ་ཞིག་དེ་ནི་ན་ཞིང་མི་བདེ་ན། ཤི་ལ་ཐུག་པའི་སྡུག་བསྔལ་ཚོར་བྱུང་ན། སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། སྡུག་བསྔལ་ཚོར་བས་འཕྲོག་པར་མི་འགྱུར་ཞེས་སོ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་འོ་དེ་ནང་དག་ས་དེ་ད་དེ་གསུངས་འདུག་དེ་ལ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་ནི་སངས་རྒྱས་རྗེས་སུ་དྲན་པ་ཡིན་པས། བསོད་ནམས་མཐའ་ཡས་པ་སྐྱེ་བ་དང་། སྐུ་དེའི་རྣམ་པ་གསལ་ཞིང་བརྟན་ན་ཕྱག་དང་མཆོད་པ་དང་སྨོན་ལམ་ལ་སོགས་པའི་ཞིང་དང་། བཤགས་སྡོམ་ལ་སོགས་པའི་ཞིང་དུ་དམིགས་པར་བྱེད་པ་ལ་ཁྱད་ཤིན་ཏུ་ཆེ་བ་དང་། སྔར་ཏིང་ངེ་འཛིན་རྒྱལ་པོའི་མདོ་དྲངས་པ་ལྟར། འཆི་བའི་ཚེ་སངས་རྒྱས་རྗེས་སུ་དྲན་པ་ལ་མི་ཉམས་པ་ལ་སོགས་པའི་ཡོན་ཏན་དང་། གསང་སྔགས་ཀྱི་ལམ་བསྒོམས་ན་ལྷ་ཡི་རྣལ་འབྱོར་ལ་ཁྱད་ཤིན་ཏུ་ཆེ་བ་ལ་སོགས་པའི་དགོས་པ་མང་པོ་སྣང་སྟེ་གསུངས་ཏེ། འདིའི་ཕན་ཡོན་དང་སངས་རྒྱས་ཡིད་ལ་བྱ་ཚུལ་རྒྱས་པ་ད་ལྟར་གྱི་སངས་རྒྱས་མངོན་སུམ་དུ་བཞུགས་པའི་ཏིང་ངེ་འཛིན་གྱི་ན་ཆེས་གསལ་བར་བཞུགས་པའི་སྒོམ་རིམ་ཐ་མ་ལ་གསུངས་པ་ལྟར་ངེས་པར་དེར་ཤེས་པར་བྱ་ཞེས་གསུངས་པ་ལྟར་རོ། འོ་ད་ལམ་རིམ་ཆེན་མོའི་ནང་རྗེ་རིན་པོ་ཆེ་དག་ས་དེ་ཨི་ཟུག་འགྲེལ་བཤད་རྒྱབ་པ་མཛད་རེད་འདུག་བ། ད་འོ་ན་སངས་རྒྱས་ཀྱི་སྐུ་དེ་རྣམ་པ་ག་ཟུག་ཞིག་ང་དང་སེམས་ལ་དྲན་ནས་མཛད་ན། སྐུ་དེ་རྣམ་པ་ཇི་ལྟ་བ་འདྲ་ཅིག་བསྒོམ་པ་ནི་ཟེར། ད་ག་ཟུག་ཞིག་བསྒོམ་དགོས་ཟེར་ནོ་ཟེར་ན། ད་ཕན་ཐོགས་པོ་དེ་བ་སོང་། སངས་རྒྱས་ཀྱི་སྐུ་ལ་དམིགས་རྟེན་བཅོས་ན་ཕན་ཐོགས་དེ་བ་སོང་། འོ་ན་ད་ག་ཟུག་དམིགས་རྟེན་བཅོས་ཟེར་ཏིང་ངེ་འཛིན་མོ་ང་དང་སྒྲུབ་བྱེད་ད་སེམས་གནས་དང་པོ་ནས་སེམས་གནས་དགུ་ཡི་བར་གྱི་ཏིང་ངེ་འཛིན་མོ་ག་ཟུག་སྒྲུབ་པ་ཡིན་ཟེར་ན། སྒོམ་རིམ་ཐ་མའི་ནང་། སྒོམ་རིམ་ཐོག་མཐའ་བར་གསུམ་ན་སྒོམ་རིམ་ཐ་མའི་ནང་འདུག་གསུངས་འདུག་དེ་ལ་རྣལ་འབྱོར་པས་ཐོག་མར་དེ་བཞིན་གཤེགས་པའི་སྐུ་ཇི་ལྟར་མཐོང་བ་དང་། དང་པོ་སངས་རྒྱས་ཀྱི་སྐུ་ཞིག་ང་དང་དེ་མོ་ཆོས་ཟེར་མཇལ་ལ་ལས། འོ་དེ་བོ་ཇི་ལྟར་མཐོང་བ་དང་། ཇི་ལྟར་ཐོས་པ་ལ་སོགས་པ་དེ་ནི་སངས་རྒྱས་གཞལ་མེད་ཁང་དེ་ཡོན་ཏན་ཐོས་པ་ལ་སོགས་པ། སེམས་བཞག་ན་དེ་ག་སེམས་བཞག་ན་ཞི་གནས་འགྲུབ་པར་བྱ་སྟེ་ཟེར། དང་པོ་རང་མདུན་ལ་སངས་རྒྱས་ཀྱི་སྐུ་ཞིག་དེ་ནི་གསལ་པོ་ཞིག་ང་དང་རྒྱལ་ལ་ཞིག་ང་དང་མཇལ། སྐུའི་དབྱིབས་དང་བྱད་དང་ཁ་དོག་དང་ཚང་མ། དེ་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚང་མ་རང་རྒྱལ་པོ་ཅེ། ད་ཆོས་ཟེར་ན་དཔེ་ཆའི་ནང་དགེ་བའི་བཤེས་གཉེན་ནས་ང་ཐོས། འོ་ཐོས་པ་དེ་ལ་སེམས་བཞག་ན་གཞི་ནས་འགྲུབ་པར་བྱ་སྟེ་གསུངས་ཟེར། དེ་བཞིན་གཤེགས་པའི་སྐུ་དེ་ཡང་ཟེར། ད་ག་ཟུག་ང་དང་འགྲུབ་པ་ཡིན་ཟེར་ན། དེ་བཞིན་གཤེགས་པའི་སྐུ་དེ་ཡང་གསེར་བཙོ་མའི་མདོག་བཞིན་དུ། གསེར་ལ་མཚན་དང་དཔེ་བྱད་བཟང་པོས་བརྒྱན་པ་འཁོར་གྱི་ནང་དུ་བཞུགས་ཤིང་། ད་ང་དང་གཞི་ནས་སྒོམ་མ་ཉམ་པོ། ཐབས་སྣ་ཚོགས་ཀྱིས་སེམས་ཅན་གྱི་དོན་མཛད་པར་མཛད་པ་རྒྱུན་དུ་ཡིད་ལ་བྱེད་པས། དེའི་ཡོན་ཏན་ལ་འདོད་པ་སྐྱེད་ཅིང་། དེ་ལྟ་བུའི་སངས་རྒྱས་ད་ངའང་དེ་ཚོ་སངས་རྒྱས་ཤིག་གྱུར་ན་བསམ་པའི་འདོད་པ་སྐྱེད་ཅིང་། དེའི་དུས་ལ་དེ་ནི་ད་དེ་ནི་བྱིང་བ་དང་རྒོད་པ་གཉིས་ཀ་ད་དེ་གཉིས་སུ་འགྲུབ་ས་ནི་བྱིང་བ་དང་རྒོད་པ་གཉིས་ཀ་དེ་ནི་ཚང་མའི་བཟང་ད་སྐྱོན་ཡིན་ནོ། བྱིང་བ་དང་རྒོད་པ་ལ་སོགས་པ་ཞི་བར་བྱ་ལ། ཇི་སྲིད་དུ་དེ་མདུན་ན་བཞུགས་པ་བཞིན་དུ་ཟེར། གསལ་བར་མཐོང་བར་གྱུར་པ་དེ་སྲིད་དུ་བསམ་གཏན་བྱའོ་ཟེར། ད་ཨི་ཟོ་དེ་བཞིན་གཤེགས་པའི་སྐུ་ཞིག་བསམ་བློ་བཏང་ཟེར། དེ་བ་དེ་ནི་བསམ་གཏན་སྒོམ་དགོས་ཟེར་ནོ། ཞེས་གསུངས་ཤིང་། ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཡིན་གྱི་བའི་མདོ་ནང་ཨི་ཟོ་གསུངས་འདུག། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། དམིགས་པ་དེ་ལ་གང་གིས་སེམས་འཇུག་པ། བྱང་ཆུབ་སེམས་དཔའ་དེ་མཉམ་བཞག་ཅེས་བྱ། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་ཀྱི་སེམས་བསྒོམས་ཏེ་དེ་ནི་དེ་ལ་དེ་ནི་མཉམ་པར་བཞག་དགོས་ཟེར་ནོ། དེ་ལྟ་བུའི་དེ་ནི་དེ་ལ་དམིགས་པ་དེ་ནི་སེམས་རྩེ་གཅིག་པ་འགྲུབ་དགོས་ཟེར་ནོ། ཏིང་ངེ་འཛིན་རྒྱལ་པོའི་མདོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སུ་འདུག། ཞེས་པ་ལྟར། ད་ག་ཟུག་ཅོ་ཡིན་ཟེར་ན། ད་དག་ས་ཡིན་ཏེ་ཏིང་ངེ་འཛིན་རྒྱལ་པོའི་མདོ་བ་སོང་ག་ཟུག་ཅོ་དགོས་ཡིན་ཟེར་ན། རང་གི་མདུན་དུ་དེ་བཞིན་གཤེགས་པའི་སྐུ་མཚན་དང་དཔེ་བྱད་ཀྱིས་སྤྲས་པ། མདངས་གསལ་འོད་ཀྱི་རང་བཞིན་ཅན། ལྟ་བས་ཆོག་མི་ཤེས་པ་ཞིག་གསལ་བཏབ་ནས་དེ་ལ་སེམས་འཛིན། དེ་ཡང་ཁ་དོག་མ་ངེས་པ་དང་། ད་ཡུལ་སྐྱོན་ཚོགས་པའི་ལྔ་ཡོང་འདུག་བ། དེ་ཡང་ཁ་དོག་མ་ངེས་པ་དང་། དབྱིབས་མ་ངེས་པ་དང་། གྲངས་མ་ངེས་པ་དང་། ཆེ་ཆུང་མ་ངེས་པའི་སྐྱོན་བཞི་སྤངས་ནས། རང་གིས་ཇི་ལྟར་ཚད་ལ་ཕབ་པ་ལྟར། དམིགས་པ་གཅིག་ལ་སེམས་འཛིན་པ་ཤིན་ཏུ་གལ་ཆེ་བར་གསུངས་ཟེར། ད་ཇི་ལྟར་ཚད་ལ་ཕབ་པ་ལྟར་ཟེར་གང་། དེ་བ་ཚད་ལ་ཕབ་པ་ག་ཟུག་ཞིག་ད་ཆེ་ཆུང་ག་ཟུག་ཚད་ལ་ཕབ་པ་དང་པོ་ལ་ཐག་བཅད་དགོས་འདུག་བ། དེ་བ་རྒྱལ་བ་རིན་པོ་ཆེ་དེ་ནི་ང་དང་གསུང་ཆོས་མང་པོ་ཡིན་ན་དེ་ཞི་གནས་སྐོར་ལ་གསུང་བ་ཉེ་པོ་དེ་བ་གསུངས་འདུག་བ། དེ་ལྟ་བུའི་ད་སངས་རྒྱས་ཀྱི་སྐུ་ཞིག་རང་གི་མདུན་དུ་གསལ་བཏབ་པ་ཉེ་པོ། དེ་ནས་ཐག་རིང་ཐུང་རང་ཕྱག་ཕུལ་ན། དེ་ནས་ཡིད་བཟོ་ལྟ་ཉེ་པོ་ཙི་བི་ཞིག་ང་དང་རྒྱན་ལ་སྐྱབས་ལྟ་ཉེ་པོ་རང་གི་ཙི་བི་ཞིག་མཐོན་པོ་ཞིག་ཡིན་ག། དེ་ནས་ཕྱག་ཕུལ་ལ་ཉེ་པོ་ང་དང་ཕྱག་ཕུལ་ས་ཡོད་མཁན་ཙོགས་ཤིག་དེ་ནས་ཙི་བི་ཞིག་ཐག་རིང་ཡན་ཙོགས་ཤིག། དེ་ནས་སྐུ་ཆེ་ཆུང་ག་ཟུག་ཅང་ཟེར་ན། སྐུ་དེ་ནས་མ་ཆེན་མོའང་མ་ཡིན་མཁན། མ་ཆུང་བའང་མ་ཡིན་མཁན། མཐེ་བོ་ཆེ་མཐེབ་ཆེན་ཙོགས་ཤིག་ང་དང་དེ་ནས་དེ་ཚད་ཅིག་ཆོག་མོ་འདུག་ཡིད་བཞིན་ནོར་བུ་དེ་བ་ཡང་ཡང་གསུངས་འདུག་བ། མཐེབ་ཆེན་ཙོགས་ཤིག། དེ་ནས་སྐུ་བོ་དེ་ནས་ཡང་མོ་མ་ཡིན་མཁན་ལྕི་ཐིང་ཐིང་ཙོགས་ཤིག། དེ་ནས་སྐུ་མ་ནི་འོད་ཟེར་ཤིན་ཏུ་འཕྲོ་མཁན་ཅིག། ཙི་བི་ལྕི་ཐིང་ཙོགས་ཅིག་བསམ་བློ་བཏང་ཉེ་པོ། ལྕི་ཐིང་མི་ཅི་ཆ་ནོག་ཟེར་ན་སེམས་ཕྱི་ལོགས་རྒོད་དེ་མ་ནོག། ཨ་ལེ། སེམས་རྒོད་དེ་མ་ནོག། སེམས་བརྟན་པོ་འདུག་ཟེར་ནོག། དེ་ནས་ཤིན་ཏུ་ཕྲ་བ་ཡོད་ཅི་ཆ་ནོག་ཟེར་ན་བྱིང་བ་ཡོང་བ་མ་ནོག། སེམས་ཐིབས་པའི་ཆ་མ་ནོག། འོ་ད་དེ་བ་ནོག། དེ་ནས་འོད་ཀྱི་རང་བཞིན་ཅན། དེ་ནས་སྐུ་ལྕི་ཐིང་ཐིང་ཅིག། དེ་ནས་རང་གི་མཐེབ་སོར་རེ་ཚོད་ཙམ་ཞིག་དེ་བ་ཅོ་མ་འདུག་བ། འོ་དེ་བ་དེ་ནས་ཚད་ལ་ཕབ་པ་ལྟར་དམིགས་པ་གཅིག་ལ་སེམས་འཛིན་པ་ཤིན་ཏུ་གལ་ཆེ་བར་གསུངས་ཟེར། ད་ཨི་ཟུག་ཞི་གནས་སྟོན་པའི་དེ་ནས་མན་ངག་ཚང་མའི་ནང་ཨི་ཟུག་གསལ་པོ་ཅིག་གསུངས་འདུག། དེ་བ་ཁག་ཆེན་མོ་ཡིན་གསུངས་འདུག་བ། དེ་ལྟར་མ་བྱས་པར་དེ་ཟུག་མ་ཅོ་བ་དེ་ནས་དམིགས་པ་སྣ་ཚོགས་པ་ལ་སྤོ་བ་དང་། དམིགས་པ་སྤོས་ནས་འདུག་ན་སྐུ་ལྟ་བུ་ཞིག་ལ་ཆེ་ཆུང་སྣ་ཚོགས་སུ་བསྒོམས་ན། སེམས་རྩེ་གཅིག་ཏུ་གནས་པ་ལ་གེགས་བྱེད་པར་གསུངས་སོ། དེ་ནས་སེམས་ཏན་ཏན་གནས་ཟེར་མོ་ན་དང་པོ་ན་གཅིག་ཐག་ཆོད་དགོས་སོ། སྐུ་ཆེ་ཆུང་དང་དེ་ནས་སྐུ་ཡི་ཁ་དོག་དང་དབྱིབས་དང་དེ་ཚང་མ་དེ་དང་པོ་ན་ཐག་ཆོད་མ་དེ། དེ་བ་གསུངས་སོ། ཡང་དང་མ་དམ་པ་གོང་མ་འགའ་ཞིག་གིས་ད་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཞིག་ཞི་གནས་སྒོམ་མ་ཉེ་པོ་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར། ད་ཟེར་དགེ་བཤེས་གསུང་བ་ཉེ་པོ་ད་ཀུན་གཞི་རྣམ་པར་ཤེས་པ། དེ་སེམས་ཙམ་པས་དེ་ནི་ཆོས་ཐམས་ཅད་སེམས་ཀྱི་རང་བཞིན་ཅན་ཡིན་ཟེར་བ། ད་དེ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཞིག་ཤར་ཡོང་བ། ཅེས་པའི་དོན་དུ་བྱས་ན་སྟོང་པ་ཉིད་ལ་དམིགས་རྟེན་བྱེད་པ་དང་དེ་ཚོ་བྱ་དགོས་ཟེར་ནོ་ཟེར། ཡང་བླ་མ་གོང་མ་འགའ་ཞིག་དེ་བའང་གསུངས་འདུག། སེམས་ཀྱི་ངོ་བོ་ལ་དམིགས་རྟེན་བྱེད་པ་ཡང་གསུངས་སོ། སེམས་ཀྱི་ངོ་བོ་སེམས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་དམིགས་རྟེན་བྱེད་པ་གསུངས་འདུག། སྟོང་ཉིད་ལ་དམིགས་རྟེན་བྱེད་པ་ནི། ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་དམིགས་རྟེན་བྱས་ན་ཐོག་མར་བདག་མེད་པ་རིགས་པས་བཙལ་ན། བདག་མེད་པའི་དོན་རིགས་པས་ངེས་པ་ན་ཇི་ལྟར་ངེས་པའི་དོན་དེ་ཉིད་ལ་དམིགས་རྟེན་བྱས་ན། སེམས་གནས་པར་འགྲུབ་བོ་ཟེར། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རིགས་པས་གཏན་ལ་ཕབ། ད་བཞི་བརྒྱ་པ་ན་གསུང་བ་ཡོད་དེ་ནོ། དེ་ནས་རྩ་བ་ཤེས་རབ་ན་གསུང་བ་ཡོད་དེ་ནོ། དེ་ནས་འཇུག་པའི་ན་གསུང་པ་ནང་བཞིན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རིགས་པས་གཏན་ལ་ཕབ། དབུ་མ་ཐལ་འགྱུར་བ་ནང་བཞིན་རིགས་པས་གཏན་ལ་ཕབ། དེ་ནས་ལྟེ་བ་དེ་ནས་སེམས་གནས་པར་བྱ་འགྲུབ་བོ། དམིགས་རྟེན་དེ་དག་གང་བྱེད་ཀྱང་སྟེ་ག་ཟུག་བྱེད་ན་ཡང་། དེ་ནས་ལམ་སྒྲོན་ལས་ཟེར། ད་བྱང་ཆུབ་ལམ་སྒྲོན་ཡིན་ན་ག་ཟུག་གསུངས་འདུག་ཟེར་ན་དམིགས་པ་གཅིག་ལ། དམིགས་པ་གང་རུང་གཅིག་དག་ལ་ཡིད་ནི་དགེ་ལ་གཞག་པར་བྱ། ད་དམིགས་པ་སྤོ་མ་སྤོ་གཅིག་གཅིག་དང་པོ་ནི་ཐག་ཆོད་དགོས་སོ་ནོག་སོ། ད་དབུགས་པོ་ད་ཁོ་ན་སྤྱིར་བཏང་ཁོ་རང་ནོར་མལ་ཙོགས་ཤིག་ཡིན་ནོག་ད་དུས་རྒྱུན་ང་དང་འགྲོ་འཆག་ཉལ་གསུམ་གྱི་སྤྱོད་ལམ་ག་ཟུག་བྱས་ན་དུས་རྒྱུན་ང་དང་དེ་ག་ཆོད། དེ་ནི་ཁོ་རང་སྤྱིར་བཏང་དམིགས་པ་གཅིག་གཅིག་པོ་དེ་ནི་སངས་རྒྱས་ཀྱི་སྐུ་དེ་ན་གཅིག་གཅིག་པོ་དེ་ནི་དམིགས་ས་ཆོད་ཟེར། འོ་དེ་ཆོག་དགོས་སོ་ནོག་སོ། དེ་བོ་དམིགས་པ་ཚང་མ་སྤོས་ནས་འདུག་ན་དེ་ནི་སེམས་གནས་པ་གཉིས་ཀའི་མ་འདུག་པ། དམིགས་པ་གང་རུང་གཅིག་དག་ལ་ཡིད་ནི་དགེ་ལ་གཞག་པར་བྱ། དེ་བ་དེ་ནི་སེམས་འོ་ན་ཞུགས་མ་ད་དེ་བོ་བྱང་ཆུབ་ལམ་སྒྲོན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ནན་ཏན་མཛད་དེ་གསུངས་འདུག་པ། ཞེས་དམིགས་པ་གང་རུང་གཅིག་གིས་ཆོག་གི་ངེས་བཟུང་མི་དགོས་པ་དང་ཟེར། དམིགས་པ་གཅིག་ལ་སེམས་འཛིན་དགོས་ཀྱི་དམིགས་པ་མང་པོ་ལ་སྤོ་མི་རུང་བར་གསུངས་སོ་ཟེར། དག་ས་ཇོ་བོ་རྗེས་དེ་གསུངས་ཏེ་ནོག་དེ་ལྟར་དམིགས་པ་གཅིག་ལ་སེམས་འཛིན་པའི་ཚེ། ཐོག་མར་དམིགས་རྟེན་ལེགས་པར་རྙེད་པ་ཞིག་བྱ། ད་དམིགས་པ་གཅིག་ཡ་དེ་ནས་སེམས་འཛིན་ན་མཉམ་པོ་དང་པོ་དམིགས་རྟེན་མོ་ཏན་ཏན་ཆོས་ཟེར་སངས་རྒྱས་ཀྱི་སྐུ་མཚན་དང་དཔེ་བྱད་ལྡན་པའི་བདག་ད་རེས་སྔོན་ལ་ཞུ་བ་ནང་བཞིན་ཏན་ཏན་ངེས་ཤུགས་ཏེ་ཨ་ལས། སྐུ་ཡི་རྣམ་པ་དང་དབྱིབས་དང་དེ་ནས་ཆེ་ཆུང་དང་ཚང་མ་རྙེད་པ་ཞིག་བྱ། དེ་ན་དམིགས་པ་དེ་ལ་སེམས་འཇོག་པ་དང་རྒྱུན་དུ་འཇོག་པ་དང་ལྷན་ཏེ་འཇོག་པ་དང་ཉེ་བར་འཇོག་པ་དང་དུལ་བར་བྱེད་པ་དང་ཞི་བར་བྱེད་པ་དང་རྣམ་པར་ཞི་བར་བྱེད་པ་དང་རྩེ་གཅིག་ཏུ་བྱེད་པ་དང་མཉམ་པར་འཇོག་པར་བྱེད་པ་སྟེ་སེམས་གནས་དགུ་རིམ་གྱིས་འགྲུབ་བོ། ད་དང་པོ་དེ་ནས་སེམས་འཇོག་པ་འགྲུབ་པ་ཡོང་ནོག་དེ་ནས་གཉིས་པ་དེ་ནས་སེམས་གནས་གཉིས་པ་འགྲུབ་པ་ཡོང་ནོག་དེ་ནས་ཉེ་བར་འཇོག་པ་ལྷན་ཏེ་འཇོག་པ་དུལ་བར་བྱེད་པ་ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ་རྩེ་གཅིག་ཏུ་བྱེད་པ་དེ་མཉམ་པར་འཇོག་པ་ཟེར་སེམས་གནས་དགུ་རིམ་གྱིས་རིམ་གྱིས་དེ་ནས་འགྲུབ་ཡོང་ནོག་གསུངས་ཏེ། དེའི་ཚེ་ཨུཏྤ་ལ་ཡང་ཟེར། ཐུགས་རྗེ་ཆེ། ད་ཨུཏྤ་ན་སེམས་གནས་དགུ་ག་ཚོད་འགྲུབ་པ་སོང་ནོག་ཟེར་ན། དེ་ན་ཨུཏྤ་ཟེར་ན་ཐོགས་པ་ཐོགས་མེད་ཀྱིས་ད་གསུངས་ཡིན་ནོག་ད། དུས་ཚོད་པོ་ཚང་ཡིན་མཁས་དབང་ལགས་ཐུགས་རྗེ་ཆེ། དེ་ནས་གཞི་ནས་དང་ལག་ཐོག་ཐོག་མཁས་དབང་ལགས་མོ་གསུང་བཤད་རྒྱས་པོ་ཨ་ཟུག་མཛད། དེ་ནས་ད་ང་དང་ཡང་ཁ་ས་ཐུགས་རྗེ་ཆེ་ལགས། དེ་ནས་ད་རུང་མ་དེ་དང་མ་སོང་ད་ནི། ཡང་དྲི་བ་མཛད་མཁན་ཡོད་ན་ངེད་ཅག་ལ་ཡང་གོ་སྐབས་པོ་ཨ་ཟུག་ཕུལ་ཆ་ཞུ་ཡིན། ཨ་ནི་ཡང་ཞི་གནས་དང་ལྷག་མཐོང་དང་འབྲེལ་ཏེ་དྲི་བ་ཕུལ་མཁན་ཡོད་ན་ཀ་ས་ལེ། ཀ་ས་ཇུ། ཡིན་ན་དེ་ག་རྒན། ཨོ་ཀ་ས་ཡིན་ཏེ་ཐུགས་རྗེ་ཆེ། ཀ་ས་ཡིན་སྲིད། ཨོ་ལེ་དེ་རྒན་རིན་པོ་ཆེ་ངའི་སྙིང་ནས་སྐྱབས་སུ་མཆི་ཞུ་ཡིན། དག་ས་ཞི་གནས་སི་ཐོག་ག་གོ་མ་གསུངས་ན་དབུགས་པོ་ཁྱེར་ན་འབྱུང་རུང་བའི་ཀ་ཁྱེར་ན་མདོ་ཅོ་ན་ཁྱེར་ན་སེམས་རྒྱལ་ལ་ཁོ་ཆ་ཆ་ན་ག་ང་དང་རྣམ་རྟོག་བརྟན་པོ་མེད་མཁན་ཆ་ཆ་སི་ཕིའ་དབུགས་འབྱུང་རུང་པོ་ཡིན་གསུངས་ན་པ་རྒན་རིན་པོ་ཆེ། དེ་ན་དྲང་བ་དང་འཇོག་པ་དང་རྗེས་སུ་འགྲོ་བ་དང་ཟེར་རེ་མདོ་ཡང་གསུམ་ཞིག་གསུངས་པ་མཛད། དེ་ནས་གོ་མ་རང་ང་དང་དྲང་བ་ཅོ་གོ་སོ་ནོག་འཇོག་པ་ཅོ་གོ་སོ་ནོག་རྗེས་སུ་འགྲོ་བ་ཅོ་གོ་སོ་ནོག་རྒན་རིན་པོ་ཆེ་ཅིག་ཅིག་ངེས་དོ་བཀའ་འདྲི་ཞུ་ཅན་ལེ། ཅི་ཡོང་ལོ་དྲང་བ་དང་འཇོག་པ་ཟེར་ན་ཧ་མ་གོ་ཉེ་ན་དྲི་བ། ཨོ་དག་ས་རྒན་ནི་དོ་མ་ནག་པ་ནི་དབུགས་པོ་གོ་མ་རྩི་རུག་བཏང་ཆ་ཡིན་ན་དེ་ན་ཚོགས་ལ་དབུགས་འཇོག་པ་རྗེས་སུ་འགྲོ་བ་ཟེར་མཁན་ཅིག་ཡོང་ཅན་གསུངས་ཡིན་ནག་པ། མན་མན། དབུགས་པོ་ཁྱེར་ན་ད་དབུགས་པོ་ཕར་འགྲོ་ཚུར་འགྲོ་ཅོ་ཅེས་པོ་ཁུག་པ་རེ་རེ་དེ་ག་ཅོ་ཅེས་དང་། ཡང་མིན་ན་ང་དང་ད་རེས་གྲངས་ཀ་གཅིག་གཉིས་གསུམ་ལུགས་འབྱུང་དང་ལུགས་ལྡོག་ཨོ་དེ་མ་ཟེར་ཟ། ཨོ་དེ་རྩིས་ནས་ཨོ་ཚོ་ཅོ་ཅོ་ན་དེ་ནས་བདེ་མོ་འདུག་ཟེར་ཏེ། ཡ་ཡ་ཡ་རྒན་རིན་པོ་ཆེ། ཡོ་ཅོ་ན་ང་དང་རྣམ་རྟོག་པོ་འདག་ཟམ་དཔེར་ན་ང་དང་ཧྲོ་ཙོགས་ཤིག་ཡོད་ན་ཡ་ཁྲག་རླུང་ཙོགས་ཤིག་ཡོད་ཡོང་སྟེ་ན་དེ་ན་ཞི་གནས་པོ་དེ་ག་བསམ་བློ་བཏང་ཡིན་པོ་ང་དང་ད་རེས་ཧྲོ་ཁྲག་རླུང་ཁོང་ཁྲོ་ང་ཡ་ཚང་མ་ཀུ་ལ་ཀུ་ལ་ཀུ་ཞི་ཆ་ཆོག་ཨ། ཨོ་ལེ་སེམས་མོ་དེ་ག་ཐ་ཟེར་ཉེ་པོ། དེ་ནས་ཅིག་ད་ཀོ་ལྟེ་བ་མགོ་སྐོར་བཏང་ཨ་ཚོགས་ཡོད་སོང་སེམས་མོ་སྣ་ཆ་ཐོབ་ཡོང་འདུག་བ། ཨོ་ལེ་ཀ་ས། དེའི་སྟེང་ན་ང་དང་རྣམ་རྟོག་ཚང་མ་ཞི་ཡ་ཉེ་པོ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་ཀུ་ལ་ཀུ་ལ་ཞི་ཆ་ཆོག་ཨ། ཨོ་ལེ། ཨོ་དེ་ཕན་ཐོགས་པོ་ཡོད་དེ་ནོ་ཨ། སོང་པ་སེ་ན་ས་ག་སང་ཁྱེར་ན་ནང་དེ་རེ་ལྟོས་མི་ཚོ་རེ་ལེགས་སེ་ང་དང་རེ་ལེགས་སེ་ཆོག་ཨ། འཇོག་ཆ་སོ་ནོ་རྒན་ལེ། ཨ་ལེ། ས་ག་སང་ཐབས་བདེ་མོ་ཁྱེར་ན་གོ་མ་རང་ཁྱེར་ན་དེ་ཁོ་ཞི་གནས་སུ་སྒོམ་ཅེས་པོ་དབུགས་དྲང་ཅེས་པོ་ནང་ཕིང་ཅེས་པོ་ཡིན་ནོ་བ་ལེ། ཁོ་ཞི་དབུགས་དྲང་ཅེས་པོ་གཅིག་ཡིན་ནོ། དེ་གྲངས་ཀ་དྲང་ཅེས་པོ་གཅིག་ཡིན་ནོ། དེ་ནས་གཙོ་བོ་དེ་ནས་སངས་རྒྱས་ཀྱི་སྐུ་ལ་དམིགས་རྟེན་ཅོ་ཟེར་དེ་ནས་ཞི་གནས་སྒྲུབ་ཅེས་པོ་དེ་ནས་ཅོ་གཙོ་བོ་ཚོ་ཅིག་གསུངས་འདུག་ཨ་ལམ་རིམ་ངོ་ནས་ན། སངས་རྒྱས་ཀྱི་སྐུ་ལ་དམིགས་རྟེན་ཅོ་ཅེས་པོ་འོ་དེའོ། ང་ཏང་ལ་ལ་དེ་རིང་ཚགས་པ་རྒན་རིན་པོ་ཆེ། མ་ན་འོ་དེ་ཞི་གནས་པོ་དུ་ཙོགས་ལ་སྒོམ་ཅན་ཟེར་མཁན་ཅིག་མ་ན་ཡང་མ་ན་མང་ཆ་ཁྱེར་ན་ལག་ལེན་མེད་མཁན་ཙོགས་ཤིག་ཝི་པ་ས་ན་ཡང་ཁྱེར་ན་འོ་དེ་ཞི་གནས་པོ་ལྷབ་འདུག་ལུ་པ་མ་བུ་དེ་ཁྱེར་ན་ཟུག་ག་ལྷབ་འདུག་ལུ་པ་ཤེས་ཤི་མི་ནི་ང་ཏང་འདི་ཐེག་པ་ཆེན་པོའི་ཁུངས་ན་ཁྱེར་ན་འོ་ཙོགས་ཤིག་པ་སེ་མ་ན་སློབ་སྦྱོང་ཞིག་མ་ན་མི་ནུག་པོ་དོ་ཅི་པ་ནུག་རྒན་ཕྱག་འཚལ། ཡུལ་ཅོག་གོ་སོང་ན་ང་ཏང་ལས་ང་ཏང་ཕྱག་དཔེ་ན་མི་གསལ་པོ་འདུག་བ། དག་སའི་ལམ་རིམ་ཆེ་འབྲིང་ཆུང་གསུམ་དང་མི་གསལ་པོ་ཡོད་དང་དེ་ཨིན་ཅི་མིན་ཅི་འཕགས་པ་ཐོགས་མེད་རེད། དེ་ནས་ཉན་ས་དང་དབུས་མཐའ་དང་དེ་ཚང་མའི་ནང་མི་གསལ་པོ་དང་ང་ཏང་དེ་ན་ནང་བཞིན་ཅོ་ཅེ་ཞི་གནས་པོ་འགྲུབ་དགོས་སོང་། དེ་བས་ཞི་གནས་འགྲུབ་ན་ང་ཏང་ཞི་གནས་པོ་འགྲུབ་ཡོང་ནོ་མེད་ན་དག་སའི་ དག་ས་ང་དང་མེ་ཌི་ཊེ་ཤན་ཟེར་མཁན་མོ་དེ་ཚོ་ཚུལ་ཅན་འགྲུབ་ཐིག་མི་འདུག་བ། དེ་དག་ས་ང་དང་གཟུགས་པོའི་ཅིག་སྦྱོང་བརྡར་ཙོགས་ཤིག་ཚུལ་ལ་བཅོས་དོ། ཁོ་རང་ཡང་སོ་སོ་ཞིག་ཡིན་ནོ། ང་དང་དེ་བ་ང་དང་ཅང་སྐྱོན་བརྗོད་ཅང་བཅོ་ཅེས་མ་ནོ་ག་ལེ། དངོས་གནས་ཞི་གནས་འགྲུབ་ན་དག་ས་ནང་བཞིན་བཅོས་ཏེ་སེམས་གནས་པའི་ཐབས་དགུ། ད་དེ་བ་ཡིད་བྱེད་བཞི། དེ་ནས་དེ་བ་སྟོབས་དྲུག་དེ་ནས་འདུ་བྱེད་བརྒྱད། སྤོང་བའི་ཉེས་པ་ལྔ། སྤོང་བའི་གཉེན་པོ་འདུ་བྱེད་བརྒྱད་ཟེར། ད་ཡོག་ན་དང་པོ་གཞི་ན་བཤད་ཆ་ཡང་ནོ། འོ་དུས་ཚོད་མ་ཐོབ་པ་ནོ། མ་བསམ་པོ་བདེ་མོ་ཡོད་དོ་ནོ། མ་ནི་ཨེག་དམ་ཅི་ཆོག་ཐབས་མཁས་པ་བདེ་མོ་ཡོད་དོ། དེ་ང་དང་ད་སློབ་སྦྱོང་བཅོ་དགོས་ཤ་ནོ། ང་དང་ཅིག་བདེ་མོ་བཅོས་ཟེར་ང་དང་སློབ་སྦྱོང་བཅོ་ན་དེ་བ་བཤད་མཁན་ནི་བདེ་མོ་བཅོས་ཟེར་བཤད། ཡ་དེ་ནས་དཔེ་ཆའི་ནང་ཡོད་མཁན་ཚང་མ་བདེ་མོ་དཔེ་ཆ་ཚང་མ་རྒྱལ་ལ་བཅོས་ཟེར་བཙལ་ཏེ་དཔེ་ཆ་འོ་ན་སློབ་སྦྱོང་བཅོ་ན། དེ་ནས་དེ་ཚོ་ཞི་གནས་སྒོམ་ན་ཞི་གནས་པོ་ཁྱེར་ན་ཟླ་བ་དྲུག་ན་སྒོམ་ཡོང་ཟེར་ཏེ་འགྲུབ་ཡིན་ཟེར་ཏེ་མ་ན་བླ་མ་ངོ་ནས་གཞན་ལ་གསུངས་འདུག་བ། ལམ་རིམ་གསུང་བ་ཉེ་པོ། ཟླ་དྲུག་ན་ཞི་གནས་སྒྲུབ་ཐུབ་ཡིན་ཟེར་དེ་ནས་མ་གསལ་པོ་གསུངས་ཡོང་འདུག་བ། ད་ཡང་རྒན་རིན་པོ་ཆེ་མཁྱེན། དབུགས་འབྱུང་རྔུབ་པོ་ནང་ད་ཉེ་རང་སྐྱབས་དྲི་བ་དྲིས་འདུག་གཞན་མ་དྲི་བ་དྲི་མཁན་ཡོད་འགྲོ་པ། ཡ་སྐྱབས་སུ་མཆི་ནི་ལེ་ཀ་ས། ཨོ་ཀ་ས། དེ་ནས་ཇུ། ཀ་ས། ཡ་དེ་ང་ཡ་ཚ་མི་ནི་མི་ཞུ་རྒན་རིན་པོ་ཆེ་མཁྱེན། ད་དབུགས་འབྱུང་རྔུབ་པོ་ནང་མི་སྡུག་པ་སྒོམ་པ་ཟེར་གཉིས་འདུག་པ་དེ་གང་པོ། ཨོ་ཡོད་དང་ཡོད། པོ་ཅི་ཅི་ནོག་ལེ། ཡིན་ནོ་མི་སྡུག་པ་ད་སྒོམ་མང་པོ་ཡོད་དང་ནོ། མི་སྡུག་པ་སྒོམ་པ་རླུང་སྒོམ་པ་དེ་ནས་ཅིག་མང་པོ་ཡོད་དང་ནོ་ད། ཡོད་དང་། དཔེར་ན་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་པ། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་པ། གཏི་མུག་གི་གཉེན་པོ་དེ་ནས་རྟེན་འབྲེལ་སྒོམ་པ། ཡིན་ནོ། ཁྱབ་པའི་དམིགས་པ། དམིགས་པ་བཞི་གསུངས་ཏེ་ཡོད་དང་ནོ། ཁྱབ་པའི་དམིགས་པ། མཁས་པའི་དམིགས་པ་ཟེར་ད་དེ་ཚང་མ་ད་དུས་ཚོད་མེད་དེ་ནོ་བ། ལམ་རིམ་ཆེན་མོའི་ནང་ཉེ་རང་གཟིགས་ཡ་ས་ང་ད་མ་ན་ཁོ་རང་ལག་སེམས་ཙམ་ཅིག་གི་ནང་པ་ཡོད་མང་ཆེ་ཁྱེར་ནི་འདི་སྒོམ་མི་ལག་ལེན་པོ་མེད་པ་མེད་རོ། རྒྱལ་ནི་མི་ཇུས་ཆགས་སལ། ད་ངས་ཀྱོ་ཞུ་མི་ཤེས་ས་ལེ། ཚང་མ་སྐུར་འདེབས་རྒྱུ་བྱ་ནོ། དེ་ནི་མང་པོ་མཁྱེན་ནས་འགྲོ། དེ་ནི་ད་མ་མཁྱེན་ན་མང་ཆེ་མ་མཁྱེན་ག་ཞུ་ཟིན་རྒྱལ་ལེ་100%ལ་ཤེས་ས་མེད་ཚོགས་ད་ང་ཟེར་བ་ངང་ཡིན་ན་ལེ། དེ་ནི་ང་རང་ཚོ་ཞིག་ཡིན་ན་ད་ཤེས་ཟེར་མེད་དེ་ལེ། ཡི་དཔེ་ཆ་ཚིག་པའི་མཇལ་ལེ་མཇལ་ལེ་འདུག་ཅེས་མེད་ནི། ད་དེ་ཚོ་དཔེ་ཆ་ལྟ་ཟེར་མེད་ནི། དེ་ནི་དེ་ཤེས་ཤེས་མ་ནོ། སློབ་སྦྱོང་བཅོས་ཏེ་མེད་ནི། ཡིན་ན་ཚོ་ང་ད་ཤེས་ཤེས་མ་ནོ། ཁ་སྤང་ལ་མ་ཤེས་ན་ང་ཅག་ག་ནས་ཤེས་ཤེས་རྒྱལ་ལེ། ང་ཁ་སྤེ་ཆགས་འདུག་ནོ་གི། ང་ཐུགས་རྗེ་ཆེ། ལགས་སོ་ནི་མིང་ཐོན་ཐོན་ཡ་རྒན་རིན་པོ་ཆེ། ལགས་སོ། བཀའ་དྲིན་ཆེ། དེ་ནས་ས་ནི་ག་ངོ་དེབ་བརྒྱུད་དེ་དྲི་བ་ཞིག་སླེབས་སེ་འདུག་མཁས་དབང་ལགས། དེ་ནི་ཞི་གནས་དང་ལྷག་མཐོང་། ཞི་གནས་དང་ལྷག་མཐོང་དེ་ནི་དྲན་པ་དང་ཤེས་བཞིན་དེ་ཀུན་ལ་འབྲེལ་བ་ག་ཟུག་ཞིག་ཡོད་ཀྱང་། འོ་དེ་ནོ་ད་ཞི་གནས་ལྷག་མཐོང་དྲན་པ་དང་ཤེས་བཞིན་ཟེར་ག་ན་ཞི་གནས་སྒོམ་བྱ་ཟེར་དེ་ནི་ཐབས་ན་ཐབས་ཡག་ཤོས་པོ་ཡིན་ནོ། དྲན་པ་དང་ཤེས་བཞིན་ཟེར་ག་ལམ་རིམ་དེ་ནི་ཨ་ཟུ་ན་ཅི་ཡོད་ཅོག་ད་སྤྱོད་འཇུག་ཤ་ར་ཉེ་པོ་དྲན་པ་དང་ཤེས་བཞིན་ཟེར་ར་ཉེ་པོ་དེ་ནི་ལེའུ་གཉིས་ཡོད་ར། ལེའུ་བཞི་པ་དང་ལྔ་པ་གཉིས་པོ་དེ་ནི་གཅིག་པའི་དྲན་པ་དང་ཤེས་བཞིན་ཤ་ར་མཛད་འདུག་བ། ལེའུ་གཉིས་ཁོ་རང་སྤྱོད་འཇུག་ན་ཡོད་དེ་ནོ། འོ་དེ་མ་ཁག་ཅན་ནོ། ད་དྲན་པ་དང་ཤེས་བཞིན་གཉིས་ཀ་བསྟེན་བྱ་དུས་རྟག་ཏུ་ཅི་ཟེར་ན་དྲན་པའི་སྒོ་ནས་འགྲུབ་པའི་ནོ། དམིགས་པ་ལ་དྲན་པ་རྩེ་གཅིག་ཏུ་འདུག་དགོས་ཟེར་ནོ། དེ་བ་ཡོང་བ་ཉེ་པོ་བྱིང་བ་ཡོང་འདུག་རྒོད་པ་ཡོང་འདུག་ཅི་ཆ་འདུག་ཟེར་དེ་བ་བརྟག་དགོས་ཟེར་ནོ། དྲན་པས་འགྲུབ་དགོས་སོ། སེམས་དྲན་པས་དམིགས་རྟེན་དྲན་པ་དྲན་པའི་ཀ་ནས་ཤོར་མ་བཅུག་པ། དེ་བ་ག་འགྲུབ་དགོས་སོ། ཡང་ཅི་མོ་དེ་ནི། བཀའ་ས་མཁས་དབང་ལགས་ཐུགས་རྗེ་ཆེ། འོ་དེ་ཚོ་བ་དེ་ནི་ད་དེ་ན་ནང་དེ་ཚོ་དང་པོ་ཞི་གནས་འགྲུབ། དེའི་སྟེང་ན་ལྷག་མཐོང་འགྲུབ། དེ་ནས་ཞི་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་སྤྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་མོལ་འདུག་བ། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཚོ་སྒོམ་དགོས་ཟེར་ནོ། འོག་མོལ་ཏེ། འོ་དེ་ལམ་རིམ་ནས་འཛུགས་གསུངས་འདུག་བ། བཀའ་ས། བཀའ་ས་མཁས་དབང་ལགས་ཐུགས་རྗེ་ཆེ། དེ་ནས་ཀ་བསོད་ནམས་འབྱོར་འཕེལ་ལགས་ཁོང་བཀའ་ས་རྒན་ཕྱག་འཚལ། བཀའ་ས་ངེད་རང་ད་མ་ཟུ་ཟུ་ཞིག་ཅོ་སེ་ཕྱག་འཚལ་ཞུ་བ་ཕུལ་ལིན་ཕྱག་འཚལ། འདུག་མ་ན་རྒན་ཐུགས་སེམས་རྒྱ་ཚ་པ་ཅི་ཤོར་ཀཊ་ཆ་ཏིག་སོང་ལེ། ད་དུས་ཚོད་ཀམ་སྐྱོ་ཏིག་སོང་པ་ལེ། དེ་ནས་འདི་ཕེ་ཏེ་རལ་སལ་ཆ་ཆ་ལེ་ལུས་ཀན་པོ་མ་ན་ག་ན་མེད་རི་ཀོར་ཌིང་གི་མཛད་དེ་མ་ན་ཐུགས་རྗེ་མཛད་དེ་མ་ན་ཕྱག་ཕུལ་ལེ་དེ་ག་ན་ཇི་ཡོ་བ་ཀི་ཡོ་ཕུལ་སལ་ཇི་ཡོ་འོ་བརྒྱལ་མཛད་པ། ཕྱག་འཚལ་ལོ། འོ་ཁྲིག་ར་ད་དུས་རྒྱུན་ང་དང་དེ་གཟའ་ཉི་མའི་ཞག་ཤ་རེ་ནོག་པ། ངས་གཟའ་ཉི་མ་གཅིག་ཡིན་ན་དེ་ནས་གཟའ་ཉི་མ་གཅིག་གཉིས་ཡིན་ན་དེའོ་དེ་མོ་ཅོ་ཟེར་ངེད་ཞག་ཤ་རེ་ངེད་ཞག་ཚང་མས་དེ་ནས་ཉན་ན་མཛད། ཕྱག་འཚལ། ཐུགས་རྗེ་ཆེ། བཀའ་དྲིན་ཆེ། གཟའ་ཉི་མ་ཨ་དེ་ཤེས་ང་དང་ཨ་ཚོ་སན་ཌེ་ཨ་ཚོ་ཡོད་དེ་ནོག་པ། སན་ཌེ་ཊི་ཅིང་ཡིན་ན། བཀའ་ས་ཕྱག་འཚལ། རི་ཀོར་ཌིང་ཅིག་མཛད་ཚར་བ་ཕྱག་འཚལ། ཁོ་ཚོ་ཐོ་ར་ཅོ་ཐོ་ར་ཅོ་ངེད་ཅག་ཚང་མས་དེ་མཛད་ར་མཛད། ངས་ཐོ་ར་སེ་ལེན་དེ་འོ་དེ་མོ་ཅོ་ཟེར། དེ་རིང་ང་དང་དུས་ཚོད་མང་པོ་ཞིག་མ་གཏོགས་ཐོ་ར་ཙམ་ཞིག་ཕེབས་པོ་ཅོ་དེ་སྟེང་ནས་ཡང་ཕེབས་པོ་ཅོ་ནས་ང་དང་ཁག་གཉིས་ཅོ་ཟེར་ང་དང་ཤེས་ཅོ། དེ་ངེད་ཅག་སང་ཀན་ཡོད་ན་འོ་ལགས་སོ། ཐུགས་རྗེ་ཆེ། མཁས་དབང་ལགས། བཀའ་ས་རིན་པོ་ཆེ་མཁྱེན། ཨོ་ད་གཟོད་རྒན་ཚུལ་ཁྲིམས་རྒྱ་མཚོ་མཆོག་ཕྱག་འཚལ། ཇུ། དེ་ནས་རྒན་ལགས་དག་ས་ཞི་གནས་དང་དེ་ནས་ང་དང་ལྷག་མཐོང་སྐོར་ལ་གསུང་བ་མཛད་ད་ལོ། དེ་ནས་དག་ས་ང་དང་ཞི་གནས་ཟེར་སྐབས་སུ་དེ་ནས་ད་ང་དང་ཉམས་ཞི་གནས་སྒོམ་པའི་ད་འབྲས་བུ་རྫོགས་པོ་ད་ཉམས་དང་རྟོགས་པ་ཞིག་འཁྲུངས་དགོས་ས་ནོ་ཕ་འོང་ལེ། ད་དེའི་གནས་སྐབས་སུ་དེ་ནས་ང་དང་བདེ་བའི་ཉམས་གསལ་བའི་ཉམས་སྟོང་པའི་ཉམས་གསུངས་འདུག་པ། དེ་ཉམས་པོ་ང་དང་ག་ཟུག་ཞིག་ངོས་བཟུང་དགོས་ས་ནོ་ཕ་འོང་ལེ། ད་དག་ས་དེ་ལུས་སེམས་ད་ཐ་མ་ཤ་ར་ཉེ་པོ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་སྐབས་ནི་ང་དང་སྐྱེ་དགོས་ས་ནོག་པ་ལ། ཉེ་རང་མཁྱེན་ཆོག་པ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དཔེར་ན་སེམས་མོ་སྣ་ཆ་འགྲུབ་པ་ཉེ་པོ་དེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་འགྲུབ་པའི་ནོག་པ། ད་དེའོ་ནོ། ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་སེམས་རྩེ་གཅིག་ཏུ་གནས་པའི་དེ་ལ་ཟེར་ན་དེ་ནི་ལུས་བདེ་ཉམས་དང་དེ་ནི་སེམས་བདེ་ཉམས་མི་ཉམས་ཅིག་དེ་ནི་ཡོང་ཐེངས་འདུག་བ། དེ་བས་དེ་ག་དེ་ནི་དེ་བས་དེ་ནི་དང་པོར་བདེ་ཉམས་ཤུགས་ཆེན་པོ་ཡོང་བ་ཉེ་པོ་སེམས་གཡོ་བ་ཙོགས་ཤིག་དག་སྟེ་དེའོ་སེམས་ན་རྒུད་པའི་སྟེང་ན་དེའོ་ཡོང་ནོག་མེད་ནས་སེམས་ན་རྒུད་པའི་སེམས་ན་དང་པོ་ཅོ་བ་ཉེ་པོ་མང་ཉུང་མང་ཉུང་ཕྲ་མོ་ཕྲ་མོ་ཡོད་ཅག་འདུག་བ། ཨ་ཟུག་སེམས་ན་ཨ་ཟུག་གོ་ཅི་ཟོ་སེམས་མེད་བདེ་བ་ཙོགས་ཡོད་ཅག་འདུག་བ། དེའོ་ང་དང་ངོས་ཟིན་ཏིང་མི་འདུག་ད་དེའོ་ཡོག་ན་ཤ་ཆ་ཡིན་མ་དེའོ་མོ་དག་ས་ཡི་ག་ང་དང་བཤད་མ་ཐུབ་པ་ལ་སིལ་མ་ཐུབ། དག་ས་ཉེ་ན་གསུང་ཀ་ནས་དེ་ཨ་ཟུག་ལམ་ངོ་དེ་འཇུག་པ་ཡོད་ཀ་ས། ཀ་ས་ཀ་ས། ཀ་ས་ཇུ་ཐུགས་རྗེ་ཆེ། ཀ་ས་ཇུ། ཀ་ས། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་བསྒོམས་ན་ཐབས་ཤེས་ཟུང་དུ་འབྲེལ་བའི་ལམ། དེ་ནས་དེའོ་ཆ་གོ་སོར་མོ་འདུག་ཨ། ཀ་ས། སྟོང་པའི་ཉམས་པོ། སྟོང་པའི་ཉམས་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ། ད་སྟོང་ཉམས་ཆེན་མོ་ཞེས་གྲུབ་པ་དག་ས་ང་ཚོ་བཤད་ནི་ག་ན་ཡོད་ད་ལ་དེ་ནས། ཡིན་ནའང་དག་ས་ད་སློབ་སྦྱོང་བྱེད་པའི་སྐྱིད་ལས་ན་དུས་རྒྱུན་ཉམས་རྩ་ལས་ནོག་དེ་ཉམས་དཀག་སོ་འདུག་བ། དེ་ཁོ་ད་དེ་ཉམས་ཤ་ཤ་དཀག་སོ་འདུག་ལེ། ཀ་ས་ཇུ། ཀ་ས་ཇུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཁས་དབང་ལགས། དེ་ནས་ད་དྲི་བ་ཐ་མ་དྲི་བ་གཅིག་ངེད་ཅག་ཡང་དུས་ཚོད་འདུག་ཟེར་ནས་སུ་ཞིག་ག་ཡང་མོལ་ཆེ་ཟེར་ན་དྲི་བ་གཅིག་མཛད་ཅེས་སི་གོ་སྐབས་ཤིག་ཕུལ། ཀ་ས་རྒན་ཚང་འདུག་རྒན་ལས་སྒྲ་ཡོང་། རྒན་བསམ་གྲུབ་ལས་སྒྲ་མི་རུག་ཡ་ཀ་ས་ཇུ་ཆ་སར། ཀ་ས་ཇུ། ངས་ལྟེ་བ་བཀའ་འདྲི་ཞུ་བཞིན་པ། དག་ས་ང་དང་ཡི་ཏིང་ངེ་འཛིན་ནས་སྒོམ་ན་མཉམ་པོ་དེ་བའི་ཁ་ནས་ང་དང་སེམས་པོ་ཙ་པིག་ཞིག་གནས་ཀ་ནས་ཚུར་ལ་ཧ་གོ་ན་མཉམ་པོ་ད་དེ་བའི་ཁ་སེམས་ན་ཙ་པིག་ཞིག་བདེ་བའི་ཙོགས་ཤིག་ཡོང་ཀྱག་པ་ཧ་ལ་ལེ། སོང་པ་ས་ན་དེ་ཙོགས་སེ་བདེ་བ་ཡོང་མཁན་པོ་ཡང་ང་དང་བདེ་བ་ཡོང་རག་ཟེར་ཏེ་དེ་ན་རང་ང་དང་དམིགས་པ་བཅོས་ཏེ་མང་པོ་ཞིག་སྒོམ་མེ་དེ་ན་ཚིར་ཀ་བ་ན་ཁ་ཁྱོར་ན། དེ་ནས་དེ་བའང་བདེན་པའི་ང་དང་ཆགས་པའི་རྐྱེན་བཅོས་ཏེ་ཡང་སོང་གྲོང་ཁྱེར་སེ་འཇིགས་སྣང་ཡོད་དེ་ནོ། དེ་ད་ཚང་ནས་དེ་ཙོགས་སེ་ཏིང་ངེ་འཛིན་ནས་སྒོམ་ན་མཉམ་པོ་དེ་མིན་ན་ཞི་བདེ་ཐོབ་པ་ན་དེ་ཞི་བདེ་བའང་ཁྱེར་ཏེ་ན་དེ་ན་བ་རང་ལའང་ཆགས་ཏེ་ཡང་ང་དང་འདུག་ཅེས་ཤིག་མེད་ཀྱག་ཟེར་ཏེ་དུག་ཞིག་གསུངས་འདུག་པ་ཧ་ལ་ལེ། དེ་སྐོར་ལ་ཀའུ་ཞིག་གསུངས་ཉན་ལེ། ད་དེ་དག་སེ་ཏིང་ངེ་འཛིན་གྱི་བདེ་ཉམས་མོ་བདེ་ཉམས་མོ་དེ་ནས་དུས་རྒྱུན་ང་དང་རྡོ་རྗེ་ཟེར་མཁན་ནི་དེ་བདེ་བ་ཡིན་ཆ་མི་འདུག་ཨ་ལེ། ཀ་ས་ཀ་ས། སེམས་མེད་སྣ་ཤ་ཐོབ་པ་ཉེ་པོ་ང་དང་ཅི་ཞིག་ལ་ཞིག་ཅོ་བ་ཉེ་པོ་ལ་བདེ་མོ་ཞིག་ང་དང་ཅོ་བ་ཉེ་པོ་ལ་རྒྱ་ལ་འགྲུབ་པ་ཡོང་བ་ཉེ་པོ་མ་ནི་ལུས་དང་སེམས་མང་པ་དགའ་ཡལ་ཡལ་ཅིག་གཟུགས་པོའང་མ་ནི་པ་ལ་སུ་རུང་བ་ཅིག་མ་ནི་སྐྱིད་པོ་ཡོང་བ་མེད་ར་ལེ། ང་དང་ཡོང་ཅི་ན་ཀ་ས། ཀ་ས། འོ་དེ་ཁོ་བདེ་ཉམས་ཅིག་ཡིན་ནོག་པ། དེ་འདོད་ཆགས་ཞེ་སྡང་ཟེར་མཁན་ནི་དེ་ཆགས་པའི་ང་དང་ཁོ་མའི་འཁྲིག་པའི་ཆགས་པའི་བདེ་བ་ཡིན་ཆ་མི་འདུག་བ། དེ་སོང་པ་ས་དེའོ་ཉོན་མོངས་ཆར་ཐོག་ཆ་འགྱུར་རེ་མེད་འགྲོ་བསམ་པ་སྤང་བྱ་འགྱུར་རེ་མེད་འགྲོ་བསམ་པ་ར། ཀ་ས། ད་འོ་དེ་སྤྱི་བཏང་ང་དང་བདེན་པའི་རྒྱན་ལ་གསུང་མཁན་དོ་བདེ་ཉམས་ཡིན་ན་སྤང་བྱ་ཡིན་ཏེ་མ་ཁྱབ། བདེ་ཉམས་ཡིན་ན་སྤང་བྱ་ཡིན་ཏེ་མ་ཁྱབ། ཨོ་སྤྱིར་བཏང་ནས་ཡིད་གསུངས་འདུག་ཕུན་པ་ལས་བླ་མ་འོན་ལས་དག་ས་གདམས་ངག་ཀུན་ནས་ན་ང་དང་ནམ་རྒྱུན་དེ་ན་ཡིན་ནོག་ད་བདེ་བའི་ཉམས་ཅིག་ཡོང་ན་དེ་འོ་བདེན་པ་རང་ང་དང་ད་ཏིང་ངེ་འཛིན་ནས་དེ་ན་བའི་ཁ་ནས་བྱིན་རླབས་འཇུག་མཁན་ཙོགས་ཤིག་གི་ཚུལ་ཅིག་ག་ད་བླང་བྱ་ཡིན་མཁན་ཅིག་ཚུལ་ཚིར་ཁའི་ཁ་ཁྱོང་ནོག་པ་ཡིན་ནའང་ད་དེ་ཙོགས་སུ་བླང་བྱ་ཡིན་མཁན་ནས་ཚིར་ཁ་འོ་ནི་ཁ་མང་པོ་ཞིག་གོམས་སེ་ཆ་ན་མཉམ་པོ་དེ་བའང་དེ་ན་བ་རང་ང་དང་ཆགས་པའི་ཁ་ཡང་རྐྱེན་བཅོ་ཅེས་སི་འཇིགས་སྣང་ཡོད་དེ་ནོག་ཟེར་ཏེ་གསུངས་འདུག་འོ་དེ་སོང་པ་ས་ནས། ཀ་ས། ཡོང་སྲིད་ཅང་དེ་ཡོང་སྲིད་ཅང་ནོ། ཡོང་སྲིད་ཅང་ནོ། ཀ་ས། དེ་ག་ང་དང་ཨོ་ཀ་ས་དེ་ཡོང་སྲིད་ཅང་ནོ། ད་དེ་འོ་སྤྱི་བཏང་ང་དང་ཆགས་པའི་དབང་དུ་དེ་ཡིན་ནོ། ད་དེ་ཅི་ཟེར་ན་ཁོ་བདེན་པར་འཛིན་པའི་བདེན་འཛིན་མི་འདུག་རུང་མ་སྤང་ཡོད་དེ་ནོ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཡོད་དེ་ནོ། ད་རེས་དགེ་བཤེས་གསུངས་པ་ནང་བཞིན་ནས། ཨོ་དེ་སོང་པ་སང་དེ་ནས་ང་དང་ཅི་དང་ཅི་ཅི་ཡིན་ན་དག་སའི་དེ་ནས་དེའོ་དག་སའི་སེམས་མེད་སྣ་ཤ་འོང་ཀུན་རྫོབ་པའི་ཨ་ཟུག་ཞིག་ཡིན་ནོ་བ། དོན་དམ་མ་ནོ་བ། མཉམ་བཞག་གི་མཉམ་བཞག་མ་ནོ་བ། ཨོ་དེ་སོང་པ་སང་ཀུན་རྫོབ་ཡིན་ནོ། ཡང་དག་མཐོང་ཡུལ་གང་དེ་དོན་དམ་མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་གསུངས་འདུག་བ། འོ་ད་དེ་ཚོ་འོ་དེ་ཁག་ཆེན་མོ་ཡིན་ནོག་ད་ལེ། འོ་དེ་ཕྱོགས་ན་ང་ད་ཤང་ཆོས་སེ་བཞུགས་ཅེས་པའང་ཁག་ཅན་ཡིན་ཀྱག་ཁ་ས། དེ་དང་གཅིག་རྒན་ཆགས་ས་དག་ས་རྒན་དཀོན་མཆོག་གསང་སྒྲུབ་པའི་མོལ་ཁ་ནང་བཞིན་དེ་ནི་ང་ད་དག་ས་ཞི་གནས་ཀྱི་བདེ་བ་དེ་ལ་དེ་ནི་ང་ད་ཞེན་ཅིང་ཆགས་ན་དེ་བོ་དེ་ནི་སྤང་བྱ་མ་ནོག་གསུང་བ་ཞིག་དང་དག་ས་རྒན་ཚུལ་ཁྲིམས་རྒྱལ་མཚན་མོལ་ལ་རག་དེ་ནི་ཞི་གནས་ཤེས་ཅི་ཡང་ཞིག་དག་ས་ང་ད་ཉམས་ཀྱི་བདེ་བ་ཡིན་ན་སྤང་བྱ་ཡིན་པས་མ་ཁྱབ། འོང་ལེ། དེ་ནི་དག་ས་ང་དང་ཉན་ཐོས་འགོག་པ་ན་ལུང་མཛད་ན། དེ་ནི་ཞི་གནས་ཤིན་སྦྱངས་ཀྱི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ལ་དེ་ལ་ཞེན། དེ་ལ་ཆགས། དེ་ལ་འཛིན་ཆགས་ཆེན་པོ་ཞིག་སྐྱེས་ནས་དེ་ནི་བསྐལ་པ་ནས་བསྐལ་པའི་བར་དུ་དེ་ནི་ཅིག་ཉན་ཐོས་འགོག་པ་ལ་ལྷུང་ཟེར་གྱི་དེ་ཟུག་ཞིག་ཡང་མོལ་འདུག་པ། དེ་ཐབས་ཡོད་ཡོད་ནི་དེ་ཟུག་ཞིག་མོལ་ལེ། ཡོད་དང་དེ་ཁྱོད་ཉིད་དེ་ཚོ་ཁྱོད་ནི་ད་དུང་མྱ་ངན་ཡོང་མ་དེ་སངས་རྒྱས་ཐེག་པ་དེ་ལ་རྩོལ་བར་བགྱི་ཟེར་སངས་རྒྱས་ཀྱིས་དེ་ནི་འོད་ཟེར་དང་དེ་ཚོ་ཁོ་ན་དེ་ནི་འགོག་པ་མཉམ་པར་བཞག་དཀའ་བ་ནི་ཉན་ཐོས་འགོག་པ་བོ་ལྷང་མཛད་དོ། ཁྱོད་རང་གིས་དེ་ནི་སངས་རྒྱས་ཀྱི་དེ་ནི་མཚན་བཟང་པོ་30་དང་དཔེ་བྱད་བཟང་པོ་80་ལ་སོགས་པ་དེ་ནི་སྐུ་ཁྱོད་རང་ད་རུང་མ་ཐོབ་པ་ཡིན་ནོ་ཟེར། དེ་ཡིན་ཚེ་དེ་ཙམ་གྱིས་ཁྱོད་རང་ཆོག་ཤེས་མ་བྱེད་མོལ་ལེ་དེ་ནི་ཐེག་པ་ཆེན་པོའི་ལམ་ལ་སྐུལ་ལ་མཛད་དོ། སངས་རྒྱས་ཀྱི་སྐུ་འགྲུབ་དགོས་ཟེར་ནོ་ཟེར་ཏེ། འོ་དེ་སྐུལ་དེ་སྐུལ་ལས་ཚེ་ན་དེ་ང་དང་ཞི་གནས་ནི་ད་ལྷག་མཐོང་གི་ངོར་ལྡང་དགོས་པ་འོང་ལེ། ད་ཞི་གནས་གཉིས་ལྷག་མཐོང་དགོས་པ། ཡིན་ནོ། ད་ཞི་གནས་ཀྱི་ཞི་གནས་ལ་ལྡང་དགོས་སོག་ད། ཨོ། ད་ཞི་གནས་ལ་ལྡང་དགོས་སོང་ན་དེ་ཤིན་སྦྱངས་ཀྱི་བདེ་བ་དེ་ལ་ང་དང་ལྡང་དགོས་འདུག་འོང་ལེ། ཡིན་ནོ། ལུས་སེམས་ཤིན་ཞི་བ་བདེ་བ་དེ་ལ་ལྡང་དགོས་རང་ཉིད་གཅིག་པུ་ཞི་བ་རྐྱང་པ་ལ་ད་ཆགས་མཁན་ཙོགས་ཤིག་ཡིན་ནོ། ཞི་བ་རྐྱང་པ་ཆགས་མཁན་ཅིག་ཙོགས་ཤིག་ཡིན་ནོ། ད་དེ་ཆགས་པ་དེ་ཆགས་པ་མིན་ནོ་ལེ། དེ་ཆགས་པ་དེ་ཆགས་པ་ཡིན་ནོ། དེ་སྤང་བྱ་ཡིན་ནོ། དེ་ནི་ཉེ་ཆེ་ས་ཉེ་ཁ་ས་ད་ལྟ་དག་ས་ཤིན་སྦྱངས་ཀྱི་ལུས་སེམས་ཤིན་སྦྱངས་ཀྱི། ཁྱབ་དེ་ག་ནི་མ་ཁྱབ་པའི་དག་ས་ས་དེ་ནི་དོན་ང་ཚ་ཚ་ཅིག་ས་ན་འགྲིག་པ་གོ་ཚ་ས་ན་འགྲིག་པ་དང་དེ་ནི་ཚ་སོ་ནོ་འདུག་པ་ལོག་འགྲོ་ཡ་ན། དེ་ཚ་དང་འཁོར་གསུམ་སྐོར་ང་མ་ནི་ཤེས་སང་མེད་ཡ་ལེ། སྤྱི་བཏང་ད་འོ་ཟུག་ཞིག་གི་མ་ན་ཧེ་སམ་ད་སེམས་མེད་ན་ཚ་ཞིག་རྣམ་རྟོག་ཞིག་བྱུང་བ། ཁ་ས་ཐུགས་རྗེ་ཆེ། ད་དྲི་བ་ཐ་མ་གཅིག་དུས་ཚོད་མ་ཐོབ་ལ་ཟུག་ཞིག་ཐོབ་ད་ཡིན་ནི་ཅི་ཞིག་རྒན་ལགས་ཞུ་ས། དྲི་བ་གཅིག་གི་ཐ་མ་ཟུག་ངོ་དེབ་ཀྱི་སླེབས་སེ་འདུག་ལེ། ཞི་གནས་དང་ལྷག་མཐོང་གཉིས་དུས་མཉམ་དུ་སྡོད་ལུགས་ལ་ཐོབ་པ་མེད་པ་ཅི་ནོག་སྡོད་ལུགས་ལ་ནི་ཞི་གནས་དང་ལྷག་མཐོང་གཉིས་ཀ་མཉམ་པོ་ཐོབ་བྱ་མེད་མཁན་པོ་ག་ཟུག་ཞིག་ཡིན་ནོག་ཟེར་ཏེ་དྲི་བ་འདུག་ཡ་ལེ། ད་ཐ་མ་ཡིན་ན་དྲི་བ། མཉམ་དུ་ད་ཐོབ་བྱ་མེད་དེ་ནོག་པ། ད་འོ་ཞི་གནས་ཁོ་ན་ཞི་གནས་འགྲུབ་དགོས་པ། ལྷག་མཐོང་དེ་ནི་ཆོས་ཉིད་ད་རེས་དགེ་བཤེས་གསུངས་པ་ནང་བཞིན་དོན་དམ་པའི་གནས་ཚུལ་པོ་ཡིན་ནོག་པ། ཤེས་རབ་ཅེས་ཟེར་ན་ཤེས་རབ་པོ་གི་དེ་ནི་དཔྱད་པ་ཡིན་ནོག་པ། ཡུལ་ལ་དཔྱད་པ། ཤེས་རབ་པོ་གི་ནི་དཔྱད་པ་ཡིན་ནོག་དཔྱད་ད་ཉེ་པོ་སེམས་སྣ་ཟེར་མ་ནོག་པ། དཔྱད་པ་བོ་སེམས་དཔྱད་པ་ཟེར་དེ་ནི་ཞི་གནས་ཟེར་མཁན་སེམས་སྣ་ཤ་ཞིག་ནོག་ཞི་གནས་པོ་སྔོན་ལ་ཐོབ་ན། དེ་ནས་ལྷག་མཐོང་ང་དཔྱད་ད་ཉེ་པོ་དེ་ནས་ཨ་ཟུག་དེ་བ་དཔེ་མ་བདེ་མོ་ཟེར་ཡོང་ཅིན་མ་ལམ་རིམ་ཡོད་ན། དཔེར་ན་ང་དང་ཆུ་ཞིག་ཡོད་ན་ཆུ་རྫིང་བདེ་མོ་དང་དེ་ང་དང་དེ་སུ་མིང་པུལ་མ་བདེ་མོ་ཡོང་མི་འདུག་ཨ་ལེ། སུ་མིང་པུལ་བདེ་མོ་ཡོད་ན་དེ་སུ་མིང་སྔོ་བཏང་བཏང་ང་དང་དེ་ནས་ཉ་པི་ལིག་མང་པོ་བཏང་ས་ཡོད་ན། དེ་ནས་སུ་མིང་པུལ་མ་ནི་པ་ལྷུང་སྤེའང་མ་ཡོད་ཨ། ལྟད་མོ་འདུག་ག་མ་ཞི་གནས་ཙོགས་པོ་ནོག་པ། དེ་མཐིལ་པོ་ན་པ་ཉ་ཆུང་ཙེ་ཆུང་ཙེ་ཚོ་ཁྱུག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 ་ཚོ་མ་འགྲུལ་འདུག་འགྲུལ་ལ་ཉེ་པོ་འགྲུལ་ནང་ཆུ་ཁྱེར་མ་ན་ཡོད་མ་ནོག་འོ་དེ་ལྷག་མཐོང་མོ་ཞི་གནས་ལ་གནས་པའི་ངང་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དཔྱད་པ་བཅོ་བ་ཉེ་པོ་དེ་ནི་སེམས་མོ་ཡོད་མ་ཡོད་ཨ། ལྷག་པར་དུ་ཡང་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཞིག་སེམས་རྩེ་གཅིག་པ་དུ་ཙམ་ལྷག་ཅིག་སྐྱེ་ཟེར་འོང་ནོག་འོ་དེ་སོང་པ་ད་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་གང་དེ་བ་ནོག་ད་ལེ། དེ་བ་ཡིན་པ་ངས་ཉེ་ཞ་ང་ཡི་ཚིགས་བཅད་དེ་ཚིགས་བཅད་ཁ་ཅིག་ཡི་ག་ངས་ཉེ་ཞ་དོན་བཏང་ན་དེ་བ་མ་བདེ་མོ་འདུག་པ། ངས་ད་དག་ས་དུས་ཚོད་མང་པོ་མ་ཐོབ་པ་སང་ང་ལེ། ཡི་ཚིགས་བཅད་ཅིག་ཁ་ཅིག་ཡོད་པ་ག་རེ་ངས་འདུག་བ་ཟེར་མ་ག་རེ་ཡིན་ན། འོ་འདུག་པ་ངས་ཚིགས་བཅད་ཁ་ཅིག་པོ་བཏོན་ན་ངས་ཡི་ཐུགས་བསམ་ས་ལ་དུས་རྒྱུན། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བཞག་ན་ཡོད་མེད་རི་ཡི་དབང་པོ་བཞིན། འོ་འདུག་བ། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། འོ་ད་དེ་འོ་ནོག་ད་ཞི་གནས་ཟེར་ཟུག་གི་ཌི་ཕི་ནེ་ཤན་མོ། དེ་ལྟར་ཤེས་ན་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་ལམ་རིམ་མ་དེ་གསུངས་འདུག་བ། རྩེ་གཅིག་བསམ་གཏན་འོ་ད་བསམ་གཏན་ཙམ་དེ་ངས་ཞི་གནས་རྐྱང་པ་ཡོད་ན། དེ་ནི་འཁོར་བའི་རྩ་བ་གཅོད་ཐུབ་མ་ནོག་རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཅི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། ཡོད་མེད་ཞི་གནས་རྟ་ལ་བསྐྱོན་ན་ནི། ད་རེས་ཞི་གནས་ཀྱི་རྟ་ལ་བསྐྱོན་ན་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་སྙིང་སྟོབས་ཐམས་ཅད་འཇིག་པར་བྱེད་ཅིང་། དེ་ནི་ཚུལ་གཉིས་རྟོགས་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་གྱིས། ཐར་འདོད་ཀྱིས་ཀྱང་དེ་བཞིན་སྐྱབས་འཚལ་ལོ་གསུངས་འདུག་ད་ཞི་ལྷག་གཉིས་ཀ་དགོས་ཤེས་དོ་ཅི་ནོག་ཟེར་ན། སྲིད་མཐའ་གནོན་པའི་ལྷག་མཐོང་སྟོབས་དང་བྲལ། ཞི་མཐའ་གནོན་པའི་སྙིང་རྗེ་ལྷན་སྐྱེས་དབེན། ཕལ་ཆེར་སྲིད་མཐར་འཕེན་པར་བྱེད་པ་ཡི། ཞི་གནས་སྤངས་ཏེ་ཞི་གནས་རྐྱང་རྐྱང་སྤངས་ཏེ་ཟུང་འབྲེལ་བསྒོམ་པར་བྱ་མོལ་འདུག་བ། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་པོ་ཡིད་སུ་བསྒོམ་དགོས་ས་ནོག་ཟེར། ཐུགས་རྗེ་ཆེ། ཐུགས་རྗེ་ཆེ་མཁས་དབང་ལེ། དེ་ནི་ཏན་ཏན་ང་ཞའི་ཡང་སྐུལ་མ་བཞིན་དེང་བཞིན་ཡང་བཀའ་ཁྲིད་གསུང་ཁྲིད་སློབ་ཁྲིད་རྐྱང་ཅེས་སི་ཐོག་ཡིན་ནའང་ཡང་བགྲོ་གླེང་དང་ག་ཟུག་ཞིག་མཛད་ཅེས་སི་ཐོག་ཡིན་ནའང་དེ་རིང་མ་ཕེ་ཏ་ར་ཞིག་ཚོགས་སོང་། འདི་མ་སེམས་པ་ཚོགས་སོང་། ཡིན་ནའང་ཡང་གོ་སྐབས་ཅིག་བཟང་པོ་ཤར་ཅེས་སི་རེ་བ་བོར་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། མཁས་དབང་ལེ་དང་ནི་རིན་པོ་ཆེ་གཙོས་པའི་དྲི་བ་མཛད་མཁན་ཚང་མ་ལ། དེ་ནས་ད་ང་དང་དེ་རིང་སྒྲིག་རིམ་མི་མཐའ་མ་བོ་དེ་ནས་ལ་དྭགས་བུད་མེད་ཡང་། ཡང་ཇུ་ལེ། ཐུགས་རྗེ་ཆེ་ལེ། ཡང་ཇུ་ལེ།